གྲྭ་ལོག་ཡིན་ཙང་། ངག་མཁྱེན་རབ། ངག་མཁྱེན་རབ་བྱས། ཨ་ནི་བསྟན་འཛིན་ལུང་རྟོགས་བྱས། གཏམ་ཚེ་ང་ཚོ་བཞི་མང་པོ་བཤད་ཁ་བྱ་བྱས་ན་སྐྱིད་སྡུག་བཏང་ཡོང་ཉེན་ཁ་ཡོད་རེད། ད་སྐྱིད་སྡུག་ཡང་ སྐྱིད་སྡུག་ད་གང་ཞིག་ད་ང་ཚོ་ཚང་མ་གྲྭ་ལོག་ཡིན་ཙང་ངེད་ཀྱིས་འདི་གཅིག་ཞུ་ན་བསམ། དང་པོ་དེ་ལ་ང་རང་ཚོ་གི་མཁན་རིན་པོ་ཆེ་ཁོ་རང་རྣམ་པ་ཚོ་གི་ད་གང་ལྟར་བཀའ་མོལ་གསུང་སྟངས་དང་འབྲེལ་བའི་ཐོག་ནས་ང་རང་ཚོ་དྲ་རྒྱ་ནང་ལོགས་ལ་མཁན་རིན་པོ་ཆེ་གཅིག་པོ་མ་རེད། ཨ་ནི་སུ་དང་སུ་ཡིན་ན་ཡང་པར་རིས་འདྲ་མ་འདྲ་བཟོས་ནས་ང་རང་ཚོ་དེ་བརྒྱུད་སྐུར་བྱེད་དེ་ཚོ་རྩ་ནས་ཡག་པོ་མི་འདུག་བསམ་གྱི་འདུག་ག་རེ་ཟེར་ན་ང་རང་ཚོ་འདི་དེ་གཅིག་པོ་མ་རེད། ཨ་ནི་དྲ་རྒྱ་ནང་ལ་མཆན་བྲིས་དུས་ཙམ་པ་ལ་དབྱིན་ཇི་ཐོག་ལ་ཚིག་སྡུག་རིགས་ཉེ་ཚན་དེ་འདྲ་བྲིས་བསྡད་དུས་ཙམ་པ་ལ་ད་རྒྱ་མི་དེ་ཚོ་གིས་དགའ་དགོས་ཡས་ཅིག་རང་བཞིན་གྱིས་ཆགས་འགྲོ་གི་རེད། ང་རང་ཚོའི་བོད་པའི་གི་གནད་དོན་དེ་བོད་པའི་ནང་ལོགས་ལ་ཡ་སེལ་ཡས་ཀྱི་ཆེད་དུ་ད་ཐ་ན་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་མཁན་རིན་པོ་ཆེ་གིས་སྤྱིར་བཏང་བཀའ་ཆོས་གསུངས་པའི་སྐབས་ལ་ལམ་རིམ་གྱི་བཀའ་ཆོས་འདི་འདྲ་གསུངས་པའི་སྐབས་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ནོར་བ་དང་འདི་འདྲ་ཡོང་ན་ཡང་གྲྭ་པ་ཡར་ལངས་འགྲོ་མཁན་ཡོད་མ་རེད། ལུགས་སྲོལ་ཡོད་མ་རེད། འདི་རེད་བ། ད་ད་ལྟ་འདི་ཆབ་སྲིད་ཀྱི་རྣམ་པ་ཐོག་ནས་ཨ་ནི་སྡིངས་ཆ་ཅིག་ད་སྤྱི་འཐུས་རྣམ་པ་ཚོ་ཕེབས་ཡོད་པ་སོང་ཙང་དང་པོ་དེ་ལ་སེ་ར་བྱེས་མཁན་རིན་པོ་ཆེ་གིས་ད་ལྟ་འདི་ང་རང་ཚོ་སྤྱི་འཐུས་བསྟན་པ་ཡར་འཕེལ་གྱིས་རྒྱལ་བ་རིན་པོ་ཆེ་ལ་ཅིག་གི་ཁ་བཏང་གི་འདུག་ལབ་ཡ་དེ་བདེན་པ་རྩ་ནས་མེད་པ་ཅིག་ག་རེ་ཟེར་ན་མཁན་རིན་པོ་ཆེ་ཁོ་རང་གིས་ཅིག་མི་གཞན་པ་གི་བརྒྱུད་ནས་གོ་བ་མ་གཏོགས་སྤྱི་འཐུས་གྲོས་ཚོགས་གཟིགས་མེད་པ་དེ་རྟགས་མཚན་གསལ་བོ་རེད་དྲན་གྱི་འདུག་རེད་བ། མ་གཞི་ནས་ཁོ་རང་ཚོ་དངོས་གནས་དྲང་གནས་དགོན་པ་གི་མཁན་པོ་ཡིན་པའི་ཆ་ནས་དངོས་གནས་དྲང་གནས་དགོན་པ་ནང་ལོགས་ལ་བསླབ་པ་སློབ་གཉེར་ཡར་རྒྱས་བཏང་ཡས། ཚོགས་ཆོས་ར་དེ་ཚོ་ཧྲ་ཏག་ཏག་བཟོ་ཡས་མཁན་པོ་གི་འགན་གཙོ་བོ་ད་འདི་ཚོ་རེད་རེད་བ། འདི་ཡིན་དུས་ཆབ་སྲིད་སྒང་ལ་ནམ་རྒྱུན་ནས་ཞེ་དྲག་གཟིགས་ཀྱི་མེད་པའི་གི་རྟགས་གཅིག་འདི་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་ག་ནས་ད་ལན་འདི་གི་ཨ་ནི་ཆོས་བརྒྱུད་ཀྱི་སྤྱི་འཐུས་གཅིག་ལ་ཡ་ལབ་པ་གཅིག་པོ་མ་རེད། ད་འདི་གི་གཅིག་དགེ་འདུན་གྱི་སྡེ་ནང་ལོགས་ལ་རེད་བ། དངོས་གནས་དྲང་གནས་མ་མཐུན་པ་བཟོས་ཡོང་དུས་ཙམ་པ་ལ་ཨ་ནི་དགེ་བཤེས་རྣམ་པ་ཚོ་མར་ཕེབས་ཡོང་དུས་ཙམ་པ་ལ་ཆབ་སྲིད་ཀྱི་རྣམ་པའི་གི་ཐོག་ནས་ངོ་བོ་རྣམ་པ་ཐོག་ནས་མར་ཕེབས་བསྡད་པ་རེད། ང་རང་གིས་འདི་ཡིད་ཆེས་བྱེད་ཀྱི་ཡོད། ག་རེ་ཟེར་ན་ཁོ་རང་ཚོ་གི་ངོ་བོ་ད་ལམ་སང་མཁན་པོ་ལ་འདི་རྒྱག་རེས་རྒྱབ་མི་རེ་རེ་དྲི་བ་བཏང་དེ་འདྲ་བྱེད་ཀྱི་དུས་ཚོད་མེད་ཙང་ཨ་ནི་ཁོ་རང་ཚོ་རྣམ་འགྱུར་ཅིག་སྟོན་བྱས་མར་འགྲོ་རེད་བ། དེ་ཡིན་དུས་ག་ནས་འདི་ངེད་ཀྱི་དར་ནག་ཚོགས་པ་དང་རྩ་ནས་འདྲ་གི་མ་རེད་བསམ་གྱི་འདུག་ཨ་ནི་གཉིས་པ་དེ་ལ་ད་ལྟ་སེ་ར་སྨད་མཁན་རིན་པོ་ཆེ་གི་གདན་ཐོབ་སྒང་ལ་འདི་གསུངས་ཡོང་དུས་ཙམ་པ་ལ་ད་གིན་བསྟན་འཛིན་ཡེ་ཤེས་ལགས་གསུངས་པ་ནང་བཞིན་རེད། ང་རང་ཚོ་རྒྱལ་བ་རིན་པོ་ཆེ་མ་འོངས་པ་ལ་བུད་མེད་ཅིག་ལ་མགོ་སྐོར་གྱི་སྐྱེ་བ་ཅིག་ལེན་སྲིད་ཀྱི་རེད། འདིས་མ་ཚད་དཔེ་མི་སྲིད་རྣམ་པ་ཡག་པོ་ཅིག་སྒང་ལ་ལེན་གྱི་ཡིན། སྐུ་ཚེ་དང་སྦྲགས་ནས་འདི་འདྲས་གསུང་གི་ཡོད་རེད་བ། ཨ་ནི་འདི་འདྲས་ཡིན་དུས་ཙམ་པ་ལ་གདན་ཐོབ་སྒང་ལ་དངོས་གནས་དྲང་གནས་མཁན་པོ་ཅིག་གིས་འདི་འདྲས་གསུངས་བསྡད་འདི་ད་ལན་དར་ནག་ཚོགས་པ་འདི་ཚོ་གིས་འདི་བེད་སྤྱོད་བྱེད་བྱས་ཧ་ལམ་མ་སོང་ན་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་སྐོར་སྐྱོད་ཡོང་དེ་མཁན་པོ་འདི་ཚོ་གིས་ཅིག་མ་དགའ་བའི་རྣམ་འགྱུར་འདྲ་བོ་ཅིག་འདུག་མདོག་མདོག་བྱས་ནས་ལག་པ་ཟིམ་ས་ཅིག་ཆགས་ཡོད་པ་འདི་མཁན་རིན་པོ་ཆེ་གིས་ཕལ་ཆེར་མཁྱེན་གྱི་རེད་བསམ་གྱི་འདུག་རེད་བ། འདི་ཡིན་དུས་ཙམ་པ་ལ་དངོས་གནས་དྲང་གནས་བྱས་ན་འདི་ཚོ་སྒང་ལ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་ཆབ་སྲིད་སྒང་ལ་ཐེ་ཇུས་འདི་འདྲས་གནང་བསྡད་དེ་ངས་ནི་རྩ་ནས་ཡག་པོ་མཐོང་མ་སོང་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ད་ལྟ་འདི་བར་ལ་ཨ་ནུ་ཐང་བསོད་ནམས་དང་ངག་དབང་མཁྱེན་རབ་གཉིས་ཀྱི་བར་ལ་འདི་སྐད་ཆ་གཅིག་ཏོག་ཙམ་ཅིག་མ་འགྲིག་རྒྱུ་འདྲ་བོ་ཅིག་མཐོང་སོང་ངེད་ཀྱིས། ཨ་ནུ་ཐང་བསོད་ནམས་ཀྱིས་ཁྱེད་རང་གིས་ག་རེ་བསམ་གྱི་འདུག་པར་རིས་འདྲ་མ་འདྲ་སྒང་ལ་ཨ་ནི་ཅིག་ང་ཚོ་ཀར་ཊུན་ལབ་ཡོད་རེད་བ། ཀར་ཊུན་ལབ་ཡ་དེ་སྤྱིར་བཏང་གི་འཛམ་བུ་གླིང་སྡིངས་ཆ་དེ་སྒང་ལ་ཀར་ཊུན་ལབ་དུས་ཙམ་པ་ལ་ཁ་ཤས་གོ་རྟོགས་སྤེལ་ཡ། ཁ་ཤས་ཡང་དེ་སྐྱོན་བརྗོད་ཆོབ་དང་འབྲེལ་ནས་སྐྱོན་བརྗོད་བྱེད་ཡ། སྤྱིར་བཏང་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་རིགས་མང་པོ་ཞིག་བཟོ་གི་འདུག་ལགས་སོ། ད་ངས་ཁྱོད་རང་ལ་ རེད་རེད་རེད། དེ་ཨ་ནུ་ཐང་བསོད་ནམས་ཀྱིས་ ཁ་སང་ངོ་དེབ་སྒང་ལ་ཨ་ནི་པར་རིས་འདྲ་མ་འདྲ་ཅིག་ཡོད་སྐྱོ་བྱས་འདི་སྒང་ལ་མགོ་སྐོར་འདྲ་བོ་འཐེན་སྐྱོ་བྱས་བ་ཅིག་ཅིག་གི་དེ་འདྲས་འདྲ་བོ་ཅིག་མཐོང་སོང་། འདི་ཡིན་དུས་ཙམ་པ་ལ་ཨ་ནུ་ཐང་བསོད་ནམས་འདི་སྒང་ལ་ཅིག་གསུང་རོགས་གནང་། རེད་རེད། ད་སྤྱིར་བཏང་འདི་གོ་རྟོགས་སྤེལ་བ་དེ་ཚོ་ནང་ལོགས་ནས་གི་ཨར་ཊི་དེ་འདྲ་ཡོད་རེད་བ། ཨར་ཊི་དང་དེ་ཚོའི་སྒང་ནས་གི་ཀོ་མིག་རེ་བྲིས་ཡ་དང་དབྱིན་ཇིའི་སྒང་ནས་ཁ་ན་ས་ཊ་ཡ་ཟེར་གི་འདུག་བ། གོ་དེ་ཚོ་སར་ཁ་སི་ཛམ་ཟེར་གི་འདུག་བ། དེ་འདྲའི་སྒང་ནས་བྲིས་ཡ་དང་རི་མོ་འདྲ་མི་འདྲ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མི་ལ་གོ་རྟོགས་སྤེལ་ཆེད་དུ་རི་མོ་འདྲ་མི་འདྲ་བྲིས་ཡོད་རེད། བྲིས་སྟངས་དེ་ཡང་གཞི་མེད་སྐྱོན་བརྗོད་རྩ་བ་ནས་བྱེད་ཉན་གི་མ་རེད། ཡིན་པ་ཡིན་ན་ཟུར་ཟ་གི་ཆེད་དུ་དང་། གནས་སྟངས་ཀྱི་གོ་བརྡ་འཕྲོད་ཡ་ཆེད་དུ་ཡང་མིན་ན་ཇོག་ལ་ནི་སར་ཁ་སི་ཛམ། ཨོ་ད་རེད། སྙན་ངག་གི་ལམ་ནས། སྙན་ངག་གི་ནང་ལ་འགྲོ་གི་ཡོད་རེད། སྒྱུ་རྩལ་གི་ནང་ལ་འགྲོ་གི་ཡོད་རེད། ད་སྒྱུ་རྩལ་ཟེར་གྱི་ཨར་ཊི་ནང་ལ་འགྲོ་གི་ཡོད་རེད། ད་འདི་མང་པོ་ཞིག་ཅིག་ཧ་གོ་ཡོད་རེད། ད་ནིའུ་ཡོག་ཊའིམ་ནང་འདྲ་གི་འདུག་རྒྱལ་སྤྱིའི་གསར་ལམ་སྐད་གྲགས་ཅན་ཚང་མ་ནང་དེ་འདྲ་བཟོ་གི་ཡོད་རེད། འོ་དེ་འདྲ་གི་རྣམ་པ་བཟོ་གི་ཡོད་རེད། མ་ཡོང་སྐོར་ཞིག་ག་རེ་ལབ་དགོས། ད་དར་ནག་ཚོགས་པ་ནང་བཞིན་དུ་བྱས་ནས་གི་དཔེ་དེ་དར་ནག་ཚོགས་པས་ངེས་པར་དུ་རྒྱབ་ནས་གི་ཚགས་ཤོག་ཅིག་སྒང་བཞག་ནས་གི་ང་དཔེ་དེ་གང་ཟེར་ནས་གི་ག་རེ་དེ་བུད་མེད་དེ་ཚོ་བཙོང་མཁན་དེ་འདྲ་རེད་ཟེར་ནས་གི་ཁོ་ཚོ་ཁྱབ་བསྒྲགས་བྱས་འདུག་དེ་དངོས་ཡོད་གནས་ཚུལ་རེད། དངོས་ཡོད་ལ་ནི་གི་སྐྱག་རྫུན་བཤད་ཚར་དང་། ཡིན་པ་ཡིན་ན་ངས་ད་ཇོག་འདྲ་བོ་ལྷང་ན་མི་ཤེས་ལོག་པ་རེད། ཁོ་རང་ཚོ་གི་རྫུན་མ་དེ་དག་མ་རེད་ཟེར་ནས་གི་དེ་ནས་དངོས་ཡོད་སྒང་ནས་སྐད་ཆ་ཞིག་ཡོད་རེད། དེ་བྱས་པ་ཡིན་ན་མི་གཅིག་གི་ལོ་རྒྱུས་རྫུན་མ་བཟོ་གི་ཡོད་རེད། ནག་པོ་བཟོ་གི་ཡོད་རེད་བ། དེ་རྩ་བ་ནས་ཡག་པོ་མ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ང་དེ་ད་ང་དུས་ཚོད་ལ་སྟངས་འཛིན་ཏོག་ཙམ་བྱེད་ན་མ་གཏོགས། བསྟན་འཛིན་ལུང་རྟོགས་ལགས། ཨ་ནི་ད་ལྟ་མཁན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཨ་ནི་བསྟན་འཛིན་ལུང་རྟོགས་ལགས་བཀའ་མོལ་ཅིག་གསུང་རོགས་གནང་། ཡ་ད་དེ་ད་ང་སེ་ར་གྲྭ་ཚང་བྱས་དང་གྲྭ་ཚང་མེད་མཁན་རིན་པོ་ཆེ་གི་ད་བྱེད་སྟངས་འགྲིག་མ་འགྲིག་དེ་འདྲའི་གས་ཞུས་གས་ངས་དེ་ཡང་ཟུར་གཞན་པ་ཅིག་ཐམ་ཞུ་ན་བསམ་སོང་ར། ངས་ག་རེ་བསམ་གོ་འདུག་ཞུས་པ་ཡིན་ན་གྲྭ་ཚང་མེད་མཁན་རིན་པོ་ཆེ་གི་དགའ་ལྡན་ལྔ་མཆོད་ཀྱི་ཞོགས་ཀས་དེ་ལ་ཡ་ལ་སྤྱི་ནང་ལ་མང་ཇ་སྐབས་སུ་གནང་བཞག་པའི་བཀའ་མོལ་ཅིག་གི་ཨ་ནི་བརྙན་ཐུང་བཟོས་བྱས་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་ཀྱི་འདུག་ཨོ་འདིའི་ཐོག་ལ་ངས་ཅིག་ཞུ་ན་བསམ་སོང་ད། རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད། ཁ་སང་ཉི་མ་སེ་ར་བླ་སྤྱི་ལ་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཀྱིས་གཏམ་བཤད་གནང་བའི་གི་བརྙན་ཐུང་ཚོ་རྣམ་པ་ཚོ་གཟིགས་པ་ཡིན་ན། སྒྲ་ཚོ་གཙང་མ་ཞེ་དྲག་མེད་པ་དེ་ཡོངས་གྲགས་འདྲ་བོ་ཞིག་རེད། ད་དེ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན་ནམ་རྒྱུན་སེ་ར་བྱེས་འདུ་ཁང་ཡིན་ན་རེད། སྨད་འདུ་ཁང་ཡིན་ན་རེད། བླ་སྤྱིའི་འདུ་ཁང་ཚང་མ་ལ་ཡང་ང་ཚོ་གི་ད་དབྱིན་ཇི་ནང་སའུན་བོགས་སི་ལབ་ཀྱི་འདུག་བོད་པའི་གི་སྒྲ་སྒམ་འདི་ཚོ་ཚང་མ་ཡར་བར་སྣང་སྒང་ལ་ཡར་བཏགས་བཞག་པ་མ་གཏོགས་མདུན་སར་བཞག་བཞག་པ་དེ་འདྲའི་རྩ་བ་ཉིད་ཡོད་མ་རེད། འདི་མེད་པ་སོང་གཅིག་གཉིས་ནས། ཚོགས་པའི་སྐབས་སུ་གྲྭ་པ་དགེ་འདུན་པ་སུ་འདྲ་ཞིག་ཡིན་པ་ཡིན་ན། ཁ་པར་ད་འཁྱེར་ཆོག་གི་ཡོད་རེད་དེ་ཡིན་ན་ཁ་པར་རྒྱབ་བྱས་དེ་འདྲའི་གི་ཆོག་གི་ཡོད་མ་རེད། གལ་སྲིད་ཁ་པར་ཨེ་འདྲ་རེ་ལག་པ་ལ་བཏོན་པ་ཡིན་ན་ནམ་རྒྱུན་དགེ་འདུན་པ་ཚོ་ཚོགས་ལ་ཞུགས་པའི་སྐབས་སུ་ལག་པ་འདི་ཚོ་གཟན་གྱི་འོག་ལ་བཅུག་དགོས་པང་ཁ་ལ་བཞག་པ་མ་གཏོགས་ལག་པ་ལ་ཁ་པར་འདི་འདྲ་འཁྱེར་བ་ཡིན་ན་ཆབ་རིལ་གྱིས་མཐོང་གི་རེད། སྐུ་བརྙན་གྱིས་མཐོང་གི་རེད། དགེ་བསྐོས་རྣམ་པ་གཉིས་ཀྱིས་གཟིགས་ཀྱི་རེད། གང་ལྟར་མ་ལྟར་ཁྲོ་བོ་གཏད་འཇགས་ཞུས་ག་རེ་ནས་ཅིག་བྱེད་འགྲོ་གི་ད་ཉེས་པ་བཏང་འགྲོ་གི་རེད། དེ་འདྲ་བྱས་ཡོང་དུས་མཁན་རིན་པོ་ཆེ་གྲྭ་ཚང་སྨད་མཁན་རིན་པོ་ཆེ་གིས་བཀའ་སློབ་གནང་བཞིན་པའི་སྐར་མ་5་འདྲ་བོ་དེ་སྒྲ་དཔེ་གཙང་མ་འདུག་བ། བརྙན་དེ་གསལ་བོ་ཞེ་པོ་འདུག་དེ་སུས་ཀྱིས་ལེན་པ་རེད་ཟེར་ནས་དྲི་བ་ཆེ་ཤོས་འོང་དེ་རེད། ད་དངོས་གནས་ལན་ཡིན་ར། དེ་སུས་ལེན་པ་རེད། དེ་ལེན་གྱི་ཐོབ་ཐང་དེ་སུས་སྤྲད་པ་རེད། ང་ཡི་གོ་ཡ་བྱས་པ་ཡིན་ན་དེ་ཉིན་མོ་ནས་དགའ་ལྡན་ལྔ་མཆོད་ཀྱི་ཞོགས་ཀའི་མང་ཇ་ལ་སྤྱིར་བཏང་གི་གྲྭ་པ་ཞེ་དྲག་ཡོད་ས་མ་རེད། ད་ལྟ་གྲྭ་ཚང་སྨད་མཁན་རིན་པོ་ཆེ་ཁོ་རང་གི་རྒྱབ་ལོགས་འདུག་བ་ལ་ད་སྐུ་ཞབས་ཞུ་མཁན་དེ་འདྲ་ཁོ་ཚོ་གི་ལབ་པ་བྱས་པ་ཡིན་ན། སྤྱིར་བཏང་གི་འདུ་ཁང་ནང་པར་རྒྱག་དུས་སྐབས་ལ་པར་ལེན་སྡེ་ཚན་ལ་པར་རྒྱག་ཐོབ་ཐང་ཞིག་ཡོད། ཡིན་ན་འདི་ཉིན་པར་ལེན་སྡེ་ཚན་པར་རྒྱག་རྒྱུ་ནི་མ་རེད་དོ། སྔ་ལ་མཁན་པོ་གིས་བསྔོ་བ་དེ་མར་འདོན། བསྔོ་བ་འདོན་ཚར་བའི་རྗེས་ལ་ནི་བཀའ་བཀྱོན་བཏང་ད་ཚོགས་གཏམ་འདྲ་ཞིག་བཏང་རྒྱུ་རེད་དོ། དེ་ཡིན་དུས་འདི་བརྙན་ལེན་མཁན་དེ་ངས་ཟེར་ན་སྐུ་བརྙན་གྱིས་ལེན་མེད་ན་བསམ། སྐུ་བརྙན་ཕ་གི་བཞུགས་ཁྲི་གི་ཕར་དེ་ལ་བསྡད་ཀྱི་ར། སྐུ་བརྙན་གྱིས་ལེན་པ་ཡིན་ན་སྐུ་བརྙན་ལ་ནམ་རྒྱུན་གྱི་བརྙན་ལེན་པའི་ཐོབ་ཐང་ཡོད་མ་རེད་བ། གྲྭ་ཚང་ཁྲིམས་ག་བ་ཡིན་ན་ཡོད་མ་རེད། དེ་གཅིག་རེད། གཉིས་ནི་འདི་ན་མ་འདི་སྤྱི་ཚོགས་དྲ་རྒྱ་ནས་སུས་བཀྲམ་པ་རེད་ར། སྤྱི་ཚོགས་དྲ་རྒྱ་སུས་སྤྲད་པ་རེད་ར། དེ་ཚོ་ང་རང་གི་དེ་ཚོ་དོགས་པ་ཟ་གི་འདུག་ག་ཟེར་ན་འདི་ཚོ་ཡག་པོ་མ་རེད། ག་ཟེར་ན་ད་འདི་སྤྱི་ཚོགས་དྲ་རྒྱ་ནས་འགྲོ་བ་དེ་ལ་བརྟེན་ནས་གྲྭ་ཚང་སེ་ར་བྱེས་དང་སྨད་གཉིས་ད་འདི་ལ་མཚན་སྙན་བྱུང་སོང་། མཚན་ལ་གནོད་སོང་། འདི་ང་ཚོ་བསམ་སྟངས་བ་ར། ད་མིང་ལ་ཕན་སོང་མིང་ལ་གནོད་སོང་འདི་བསམ། དེ་ཙམ་མ་ཡིན་པ་དེ་ལ་བརྟེན་ནས་དགེ་འདུན་འདུལ་བ་རྒྱ་མཚོའི་གི་ཐུགས་ལ་ཡང་ཕོག་སོང་། ཐུགས་ལ་ནི་ཕན་སོང་། དེ་ང་ཚོ་བསམ་སྟངས་བ་གཅིག་དེ་རེད་དོ། ད་གཉིས་ནས་ད་གྲྭ་ཚང་བྱེས་ཀྱི་མཁན་རིན་པོ་ཆེ་རྒན་བཀྲ་ཤིས་ཚེ་ཐར་འདྲ་བོ་ཡིན་པ་ཡིན་ན་དངོས་གནས་གྲྭ་པ་ཡག་པོ་ཞེ་པོ་ཅིག་ང་ཧ་གོ། ག་ཟེར་ན་ཁོ་རང་དགེ་བསྐོས་བྱེད་པའི་སྐབས་སུ་ང་ཕ་གིར་ཡོད། དེ་དུས་སྐབས་ཁོ་རང་ལོ་གཅིག་དགེ་བསྐོས་ཡག་པོ་ཞེ་པོ་བྱས་ཡོད་རེད། ནམ་རྒྱུན་ནས་ཉམས་ལེན་པ་རེད། དངོས་གནས་སུ་ཁ་འདྲ་མི་འདྲ་བཤད་མ་དགོས་ཤག་ལ་བཞུགས་བྱས། ནམ་རྒྱུན་སེ་ར་ཡོད་པའི་སྐབས་སུ་རྒན་ད་དགེ་བསྐོས་དང་མཁན་པོ་མིན་པའི་སྐབས་སུ་རྒན་ཡོད་མེད་ཧ་ཡང་གོ་གི་མ་རེད། ཡོད་པའི་ཤག་ཉམས་ལེན་ཞུ་བསྡད་མཁན་དེ་འདྲ་རེད། དེ་གས་འདི་གྲྭ་པ་ཡག་པོ་ཞེ་པོ་ད་ཡིན་ནའི་ཁ་སང་དགེ་བསྐོས་དགེ་འདི་ད་ང་ཚོ་སེ་ར་བྱེས་མཁན་རིན་པོ་ཆེ་ཡང་ཚོགས་གཏམ་བཏང་བ་ཅིག་དེ་ལྟ་བརྙན་མི་འདུག་སྒྲ་སྒམ་འདུག་བ། སྒྲ་གསལ་བོ་ཞེ་པོ་དང་སྐར་མ་20་རྩ་གྲངས་ཟེར་ཞིག་འདུག་ར། དེ་ང་ལག་པ་སླེབས་སོང་། འདི་ལ་བསམ་བློ་བཏང་སྟེ་སྒྲ་དེ་གཙང་མ་ཞེ་པོ་ཞིག་འདུག་ར། དེ་འདྲའི་སྒྲ་གཙང་མ་དེ་འདྲ་ག་འདྲ་བཅུག་ཡིན་ན་བསམ་གི་འདི་ང་དོགས་པ་ཟ། ག་ཟེར་ན་སེ་ར་བྱེས་ཀྱི་འདུ་ཁང་འདྲ་བོ་བྱས་ན་སོ་སོ་ལོ་20་ཕ་གི་ན་ཚོགས་སོང་དེར་ད། ཉི་མ་རྟག་པར་ད་ཚོགས་འགྲོ་གི་ཡོད་མ་རེད། ག་ན་ད་ཚོགས་གལ་ཆེ་ཆེ་མང་པོ་ཅིག་ང་ཚོ་ཕ་གིར་སླེབས་བསྡད་ཡོད། འདུ་ཁང་ནང་སླེབས་བསྡད་ཡོད། འདུ་ཁང་ནང་ནམ་རྒྱུན་དགེ་བསྐོས་ཀྱི་ཚོགས་གཏམ་བཏང་རྒྱུ་གི་ད་ཅིག་དགེ་བསྐོས་ཀྱི་སྐད་ཤུགས་ཆེན་པོའི་ཐོག་ནས་ཚོགས་གཏམ་བཏང་བའི་སྒྲ་ཅིག་བཅུག་པ་ཡིན་ན་དེ་ག་སྐད་གཙང་མ་སླེབས་ཀྱི་མ་རེད་ལོ། ངས་གོང་དུ་ཞུས་པ་ནང་བཞིན་རེད། སྒྲ་སྒམ་སའུན་ཌ་བོགས་ཚང་མ་འདུ་ཁང་སྒང་ལ་ཡོད་རེད། ད་འདུ་ཁང་གི་སྒང་ལ་ཡོད་རེད། རྩིག་པ་ཟུར་དུ་ཡོད་མ་གཏོགས་མ་གི་ས་དུ་ཡོད་ཁོ་རང་མ་རེད། དེ་བྱེད་དུས་གྲྭ་ཚང་བྱེས་ཀྱི་མཁན་རིན་པོ་ཆེ་ཡིས་ད་བཀའ་བཀྱོན་བཏང་བའི་གི་སྒྲ་སྒམ་དེ་ཚོ་ཡིན་ན་སུས་བཅུག་པ་ཡིན་ན་སུས་བཀྲམ་པ་དེ་ཚོ་ཡང་ཅིག་གྲྭ་ཚང་རྣམ་པ་ཚོའི་ཕྱག་མཛོད་དང་ཁོ་རང་ཚོའི་དགོངས་པ་བཞེས་བྱས་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད་བསམ་གི། དེ་ནས་ད་གྲྭ་ཚང་སོ་སོ་ནང་ལ་མཁན་པོ་གིས་གྲྭ་མང་ལ་བཀའ་བཀྱོན་བཏང་བ་དང་དེ་ཚོ་ཡོངས་གྲགས་འདྲ་བོ་རེད། དེ་ཚོ་ཧང་སངས་ཀྱི་ཡོད་མ་རེད་ར། ང་ཚོ་ནང་ལ་པ་ཕ་གིས་སྤུ་གུ་ལ་བཀའ་བཀྱོན་བཏང་གི་ཡོད་རེད། པ་ཕ་ཨ་མ་ཕར་ཚུར་བཀའ་བཀྱོན་བཏང་རེད་ཟེར་བ་དེ་ཚོ་རྒྱུན་ལྡན་འགྲོ་སྟངས་འདྲ་བོ་ཞིག་དེ་ཁོ་ཚོགས་གཏམ་ཆེན་མོ། མཁན་པོ་གིས་ར། མཁན་པོ་གིས་ཨ་ནི་གྲྭ་ཚང་བྱས་འགྲོ་བས་ན་ཚོགས་གཏམ་ཆེན་པོ་ལས་ཡོད་ར། ད་བསྟན་འཛིན་དེ་ཞིག་ཁོང་ཚོགས་གཏམ་ཆེན་པོ་ལས་དེ་ཆོས་ཐོག་སྐབས་སུ་ཡ་རྐང་བཙུགས་ནས་དགེ་བསྐོས་དང་མཁན་པོ་གིས་བཏང་གི་ཡོད། གྲྭ་མང་ལ་ཆུ་ཚོད་1-2་འདུག་འགོར་གི་ཡོད་རེད། དེ་འདྲ་ཡིན་དུས་དེ་གྲྭ་མང་ཡིན་ན་མཁན་པོ་བཀའ་བཀྱོན་བཏང་སོང་ན་ཕོག་འགྲོ་ཡ་ཆེད་དུ་མཁན་པོ་ཡིན་ན་དེ་རིང་ངས་གྲྭ་མང་ལ་བཀའ་བཀྱོན་སྤུས་དག་ཞིག་བཏང་ཞེ་པོ་དགའ་དགོས་དེ་འདྲ་གང་ཡང་ཡོད་མ་རེད། དེ་རྒྱུན་ལྡན་འགྲོ་སྟངས་ཅིག་རེད། ད་དེ་ཚོ་ཡིན་ནའི་དར་ནག་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ད་ཧ་མ་གོ་ད་མ་རེད། རྐང་བཙུགས་ནས་ཆེན་པོ་བཟོས་བྱས། ཨོ་དེ་ཚོ་བསྟན་འཛིན་ལགས། ད་ལྟ་མི་གཅིག་གིས་འདི་འདྲ་སྐད་ཆ་བཤད་ཀྱི་འདུག་ཨ་ནུ་ཐང་བསོད་ནམས་ཀྱིས། མི་གཅིག་གིས་འདི་འདྲ་སྐད་ཆ་བཤད་ཀྱི་འདུག་མཁན་པོ་སྐད་ཆ་བཤད་ཆོག་པ་ཡིན་ན། མི་དེ་ཚོས་སྤྱི་ཚོགས་དྲ་ལམ་ལ་གཏོང་མི་ཆོག་དགོས་ཡ་དང་བི་ཌི་ཡོ་རྒྱག་མི་ཆོག་དགོས་ཡ་ཡོད་མ་རེད་བ་ཞེས་ཟེར་གྱི་འདུག་ད་ལྟ་ཁྱེད་རང་ཚོས་མཁྱེན་གྱི་རེད་བ། གྲྭ་ཚང་གི་སྒྲིག་ཁྲིམས་ག་རེ་ཡིན་ན། རེད། ད་འདི་མ་ད་མཁན་པོ་གིས་གྲྭ་མང་ལ་བཀའ་བཀྱོན་བཏང་ཡ་འདི་རྒྱུན་ལྡན་འགྲོ་སྟངས་ཅིག་རེད་བ། འདི་རྒྱུན་ལྡན་འགྲོ་སྟངས་འདི་ཧང་སང་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་བཀྲམ་མེད་འདི། འདི་ངས་ཙམ་མ་འདི་ང་ཚོ་འདི་ཁ་སང་འདི། རི་བོ་དགེ་ལུགས་པའི་གི་བཅའ་ཁྲིམས་ནང་ལ་གསལ་བོ་ཡོད་རེད་ཡ། དགེ་ལུགས་ཀྱི་བཅའ་ཁྲིམས་ཉིད་དེ་རྒྱལ་སྤྱི་འཛམ་གླིང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ལ་ཞིག་ད་ང་རེད་རེད། གསལ་བོ་ཡོད་རེད། དེ་ཚོ་ནང་ལ་སྤྱི་ཚོགས་འདི་ག་རེ་བྱས་ནས་ཆོག་གོ་མི་ཁ་ཤས་ང་ཚོ་ཧ་གོ་གོ་རེད། མཁན་པོ་བཤད་ཆོག་ས་ལ་བཀྲམ་མ་ཆོག་ག་རེ་ཟེར། འདི་མཁན་པོ་གིས་བཤད་རྒྱུ་དེ་དགེ་འདུན་མ་ལ་བཏང་གོ་རེད་མ་གཏོགས་འདི་ཨའུ་མི་སྐྱ་ཚོ་ལ་བཏང་གོ་མ་རེད་བ། དེ་གཅིག་གཉིས་ནས་ཨའུ་མི་སྐྱ་ཚོ་ཧ་གོ་གོ་རྒྱུ་མཚན་གལ་ཡོད་མ་འདི་གྲྭ་པའི་ནང་ལོགས་སྐད་ཆ་ཅིག་རེད་བ། དེ་ཚང་མ། དེ་འདྲའི་འདི་ད་འདི་བཏང་བ་ལ་བརྟེན་ནས་ཨ་ནི་སྤྱི་ཚོགས་ནང་ལ་བརྡབ་གསིག་ཅིག་ཐེབས་གོ་རེད། དེ་ཚོ་གི་ད་དགག་བྱ་དང་དགོས་པ་ངེས་ཆེ་བ་ན་དགག་བྱ་ཆེ་ཡོད་པ་སོང་ཙང་འདི་གས་དེ་མ་བཏང་ན་ཡག་ཡོད་རེད་ཅེས་ང་ཚོ་བཤད་དགོས་དེ་རེད། དཔེར་ན་ནང་ལ་པཱ་ལགས་ཀྱིས་སྤུ་གུ་ལ་བཀའ་བཀྱོན་བཏང་འདི་བཀའ་ཨ་ནི་པཱ་ལགས་ཀྱིས་སྤུ་གུ་ལ་བཀའ་བཀྱོན་བཏང་བཅུག་ཚར་སྤུ་གུ་ཕྱི་ལོགས་བཀྲམ་མ་ཆོག་ག་རེ་ཟེར་འདི་སྐད་ཆ་དེ་བྲོ་བ་རེ་ཞིག་དུས་ཡོད་ལ་བསམ་བློ་ཞིག་བཏང་དགོས་ར། རོ་ཡ། པ་ཕས་སྤུ་གུ་ལ་བཀའ་བཀྱོན་བཏང་དགོས་ཡིན་ན་སྤུ་གུ་གིས་འདི་ཕྱི་ལོགས་ལ་ཁྱེར་ཆོག་ངའི་པ་ཕ་ང་བཀའ་བཀྱོན་བཏང་འདི་ལབ་པ་ན་ཏག་ཏག་བསྡད་ཀྱི་མ་རེད་བ། དེ་འགྲོ་རྒྱུན་ལྡན་འགྲོ་སྟངས་མ་རེད། སོང་ཙང་ངེད་ཀྱིས་དེ་འདྲ་སྐད་ཆ་བཤད་དེ་གྲྭ་ཚང་བྱས་དང་མེད་ཀྱི་མཁན་པོ་གཉིས་ཀྱིས་ད་སྒྲ་སྒམ་ནང་བི་ཌིའོ་བརྙན་ཐུང་དེ་སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་འདི་འདི་ཡག་པོ་བྱུང་མི་འདུག་ཟེར་ངས་འདི་ཞུ་དགོས། ག་ཟེར་ན། འདི་གཅིག་འདིར་ད་གཉིས་ནས། ད་དེ་འདྲ་ད་ཡིན་གཅིག་ལ་ཟ་སྐུ་ཞབས་ཡར་ལངས་འགྲོ་ཡོད་ག་རེ་ཟེར་དྲི་བ་དེ་གོང་ལ་ཅིག་བྱུང་། ངས་འདི་ག་བསམ་ཚུལ་ཅིག་ཞུས་པ་ཡིན་ན། ངས་ཁ་སང་སྔོན་མ་གོང་དུ་ང་ཚོ་ཚོགས་ཅིག་ཚོགས་པ་དང་ཆབ་སྲིད་ཀྱི་གཏམ་བཤད་དང་ཚོགས་གཉིས་ང་ཚོ་ཁྱད་པར་ཕྱེ་དགོས་ཀྱི་རེད་བསམ་གྱི་འདུག་ར། ཚོགས་ཡིན་པ་ཡིན་ན་མགོ་སྐྱབས་འགྲོ་སེམས་བསྐྱེད་ནས་མཇུག་བཀྲ་ཤིས་བར་དུ་ཟེར་ནམ་རྒྱུན་བཤད་སྲོལ་ཅིག་ཡོད་ད། མགོ་སྐྱབས་འགྲོ་སེམས་བསྐྱེད་ནས་མཇུག་བཀྲ་ཤིས་བར་དུ་ཆ་ཚང་ཞིག་ལ་ཚོགས་ཅིག་བརྩི་དགོས། འདི་ནས་ཚོགས་འགྲོ་བ་ཅིག་ན། འདུ་ཁང་སྒང་ལ་ཡ་སྐུ་གཉེར་གྱི་ཁང་བདག་ད་ཁང་ང་ཐ་མ་ཁང་ང་ཐ་མ་ཁང་ཤུགས་བསྒྲིལ་བ་དང་འདུ་ཁང་སྒང་ལ་སྐུ་གཉེར་གྱི་ཁང་ཤུགས་བསྒྲིལ་བ། དགེ་བསྐོས་ཀྱི་འདུ་ཁང་འདུག་ཅེས་སྒོ་བརྒྱབ་པ། ད་ག་ནང་བཞིན་གྱི་ག་རེ་དེ་དབུ་མཛད་ཀྱི་སྡོམ་པ་བསྐུར་བ་འདི་གསུམ་དེ་དུས་མཉམ་གྱི་ཚོགས་འགོ་ཚུགས་དགོས། ད་ཚོགས་གྲོལ་བའི་སྐབས་སུ་ཡིན་ན་ད་ག་རང་རེད། ཨ་ནི་དབུ་མཛད་ཀྱི་ཕ་གི་བཀྲ་ཤིས་ཀྱི་ཚིག་དེ་མར་འདོན་པ་དང་ཨ་ནི་དགེ་བསྐོས་ཀྱི་ཕ་གི་དེ་སྒོ་ཡ་དེ་ཕྱེ་བ་དང་འདུག་ཟེར་ནས་ཚོགས་མཇུག་སྒྲིལ་དགོས་མ་གཏོགས་དེ་བར་ལ་ལངས་འགྲོ་ཡ་དང་ཤུགས་རྒྱག་ལ་སོགས་པ་དེ་འདྲའི་ཚོགས་ཡིན་ན་ཆོག་གི་མ་རེད། ད་ཡིན་ན་ཆབ་སྲིད་ཀྱི་གཏམ་བཤད་ཟེར་དུས་སྐབས་ལ་ཁོ་ལ་མགོ་ལ་སྐྱབས་འགྲོ་སེམས་བསྐྱེད་དེ་ནི་གལ་ཡོད་མ་རེད། ཁོ་རང་ཆུ་ཚོད་དེ་འདྲ་ཅིག་ལ་ཚོགས་ཀྱིན་ལོས་ར་ཛར་ཛར་ཛར་སླེབས་ཡོང་གི་རེད། དེ་རེད་རོ་ཡ། ཨ་ནི་གྲོལ་བའི་སྐབས་སུ་ཁོ་གྲོལ་བ་ཡོད་དེ་ནི་འདི་བར་ལ་སོ་སོ་ལས་ཀ་འགྲོ་སོ་སོ་ལངས་འགྲོ་ཆོག་གི་རེད། དགོངས་པ་སུ་གང་ཞུ་དགོས་མ་ཚོགས་འགྲོ་ཡིན་ན་མི་ལངས་འགྲོ་ནས་དགེ་བསྐོས་ལ་དགོངས་པ་ཞུ་དགོས། ཆབ་རིགས་ལ་དགོངས་པ་ཞུ་དགོས། མཁན་པོ་ལ་ད་གང་ཅི་དེ་ལམ་ལུགས་སྲོལ་དེ་འདྲ་ཡོད་རེད་ར། ན་ཆབ་སྲིད་ལ་དེ་འདྲ་ཁྱད་མི་འདུག་ཆབ་སྲིད་སྒང་ལ་གཏམ་བཤད་གནང་མཁན་ཚོའི་གི་ངོས་ནས་ཅིག་ཚུལ་དང་མི་མཐུན་པའི་གཏམ་བཤད་དང་དེ་འདྲ་ཡོད་ན་མི་སོ་སོ་ལངས་འགྲོ་ཆོག་གོ། ད་ག་ནང་བཞིན་གྱི་འདི་བཟང་ཕྱོགས་ཀྱི་ཐོག་ནས་མི་འདོད་པའི་རྣམ་འགྱུར་ཅིག་རེད་མ་གཏོགས་གཞན་པ་གང་ཡང་མ་རེད་བ། ད་ཡིན་ནའི་དེའི་རྒྱུ་མཚན་དུ་བཟུང་བྱས། ཁ་སང་གྲྭ་ཚང་ཆེན་མཁན་རིན་པོ་ཆེ་གིས་ཚོགས་གཏམ་བཏང་བའི་སྐབས་སུ་ཁྱེད་ཚོ་ཉན་ཤེས་པའི་སྐབས་སུ་ཁྱེད་ཚོ་ལངས་འགྲོ་ད་དཔེ་རེད། ཁྱེད་ཚོ་དཔེ་གིན་མང་པོ་ཞིག་གསུངས་བསྡད་ཀྱི་འདུག་ད་དེ་ཚོ་ང་གང་ཞུ་ཡས་མེད་ར། གྲྭ་ཚང་ཆེན་མཁན་པོ་གིས་སོ་སོ་གྲྭ་ཚང་ཆེན་བཀའ་བཀྱོན་བཏང་བ་ཡིན་ནའི་ད་ང་ཅིག་ག་རེ་འདོད་པ་མི་འདུག་ཟེར་ན་དཔེ་གིན་ཟེར་ཞེ་པོ་ཞིག་གསུང་གི་འདུག་ད་དེ་རྗེས་མ་ནས་མ་འོངས་པ་ན་གྲྭ་ཚང་མཁན་རིན་པོ་ཆེ་དེ་ཕྱིར་མ་གསུངས་ན་ཡག་པོ་རེད་བསམ་གི་འདུག་ར། དེང་སང་དུས་ཚོད་འདི་ལ་དྲང་པོ་བཤད་ན་དགོན་པ་ད་དགོན་པ་དགེ་ལུགས་པ་ཡིན་ན་བཤད་གྲྭ་ཁ་བ་ཆུ། རིས་མེད་ཀྱི་ཆོས་བརྒྱུད་ཚང་མའི་གི་གདན་ས་ནང་ལ་ད་གྲྭ་རྒྱུན་དང་བཙུན་མ་ཡིན་ན་དེ་ཉུང་ཉུང་ཆགས་ཡ་དུས་ཚོད་ཅིག་ལ་ཡ། ང་ཚོ་སྒང་ལ་བཞུགས་མཁན་ཚོས་ཁྱེད་ཚོ་ཁ་ལ་མ་ཉན་ནས་དཔེ་གིན་དཔེ་གིན་ཟེར་ཏེ། དགེ་འདུན་མའི་སེམས་པ་ལ་དཔེ་ཕོག་གོ་བ་ལ་དེང་སང་དུས་ཚོད་འགྲོ་སོང་མ་རང་ཡིན་བསྡད་མཁན་ཕལ་ཆེར་དཀོན་པོ་རེད་བསམ་གྱི་ཡོད་ར། མང་པོ་ཅིག་ཕ་མའི་ཁ་ལ་ཉན་པ་དང་མང་པོ་ཅིག་སོ་སོའི་དགེ་རྒན་ཁ་ལ་ཉན་པ་རིགས་ཅིག་སོ་སོ་གི་ཆོས་ཀྱི་ད་བྱིན་རླབས་དང་དད་པ་དང་མང་པོ་ཅིག་ལྟ་ནས་གྲྭ་ས་ནང་བཞུགས་གོ་རེད་མ་གཏོགས་མཁན་པོ་ལ་དགའ་ནས་བསྡད་བཞག་པ་དང་དགེ་བསྐོས་ལ་དགའ་ནས་བསྡད་བཞག་པ་དེ་འདྲ་ཧ་ལམ་ཧ་ལམ་ཁག་པོ་རེད་ད། མཁན་པོ་ལ་དགའ་ནས་བསྡད་ན་ཡོང་གི་མ་མཁན་པོ་ལོ་ལྔ་མ་ཞིག་མེད་བ་ཁ་ཁ་ར་གྲྭ་པ་ཟེར་མི་ཚེ་གང་ས་བསྡད་ནི་ཚུལ་ཞིག་ར། དགེ་བསྐོས་ཡིན་ན་ལོ་གཅིག་ར། དེ་འདྲ་ཡིན་དུས་དེ་ཚོ་ཡང་མཁན་པོ་རྣམ་པ་ཚོ་ངེད་ཀྱི་འབོད་སྐུལ་ཡིན་ར། ཁྱེད་རྣམ་པ་ཚོ་ཡི་དེ་འདྲས་ཅིག་གི་དེ་ཚོ་མ་གསུངས་ན་ཡག་པོ་ཡོད་བསམ་གི་འདུག་གཅིག་དཔེ་གིན་ཡིན་གཉིས་དཔེ་གིན་ཡིན་གསུམ་དཔེ་གིན་ཡིན་ལབ་ཞིག་ཏུ་འདི་རྫིག་རྫིག་བསྐུལ་ཏེ་འདི་ད་ངས་མ་གསུངས་ན་ཡག་པོ་ཡོད་རེད་འགྲོ་བསམ་གི་ཡོད་ར། འོ་དེ་འདྲས་འགྲོ་གི་ཡིན་གཞན་པ་གང་ཡང་མེད་ད། སྤྱི་བཏང་གི་འདི་ག་ལ་གཏམ་ཚིག་གི་མ་བཤད་སྔོན་ལ་རོ། སྤྱི་བཏང་གི་ང་རང་བསམ་ཚུལ་ཅིག་ཏོག་ཙམ་ཅིག་བཞག་ན་བསམ་སོང་རོ། སྤྱི་བཏང་གི་མཁན་རིན་པོ་ཆེ་ལབ་དུས་ཙམ་པ་ལ་ཆོས་ཕྱོགས་ཀྱི་བྱ་བ་འདི་བྱེད་རོ། ཆབ་སྲིད་སྒང་ལ་ལག་པ་མ་འཆང་བ་ར་ཅིག་ཡིན་ན་རོ། སྤྱི་བཏང་གི་ག་ཅི་ལབ་ན་དེ་ཆོལ་ཁ་གསུམ་གྱི་མི་སེ་ར་བྱེས་སྨད་གཉིས་ཆ་ལ་ཡོད་རེད། དེ་ཡིན་དུས་ཙམ་པ་ལ་སྨད་ལ་ཡོད་མེད་གང་ཞིག་ད་བྱེས་ལ་ད་ཡོད་རེད། སྨད་ལ་ཡོད་རེད། དེ་ཚོ་སྨད་ལ་ཡོད་རེད་ཡོད་རེད་ཡོད་རེད། ཨོ། ད་ཆོལ་ཁ་གསུམ་གྱི་མི་དེ་ཡོད་རེད། ཆོལ་ཁ་གསུམ་གྱི་མི་ཡོད་དུས་ཙམ་པ་ལ་དེ་འདྲའི་སྒང་ལ་ཆབ་སྲིད་ཀྱི་ཐོག་ནས་ཨ་ནི་སོ་སོ་གི་དགའ་མོས་དགའ་ཤོས་ཅིག་དང་སོ་སོ་གི་ནམ་རྒྱུན་ཅིག་གི་གོ་བདེ་བའི་གནས་ཚུལ་གཅིག་པོ་ཅིག་ལ་དོ་སྣང་བྱེད་ནས་མི་འདུག་ཨ་ནི་དགེ་འདུན་འདུ་བ་མང་པོ་ཅིག་ལ་ཨ་ནི་དེ་འདྲ་ཅིག་གསུངས་པ་ར་ཅིག་ཡིན་ན་དེ་ལ་ཨོ་ཊོ་མེ་ཊིག་འདྲ་བོ་ཅིག་ལབ་དགོས་རེད་བ། ད་རང་བཞིན་གྱིས་ཨ་ནི་དེ་ལ་ད་གྲྭ་པ་མང་པོ་ཅིག་ཕར་ཚུར་ལྟ་བ་མ་མཐུན་པ་དང་དེ་འདྲ་ཡོང་གི་རེད་བསམ་གྱི་འདུག་འདིའི་རིགས་དེ་ད་ལྟ་བར་དུ་སེ་ར་བྱེས་མཁན་པོ་སེ་ར་བྱེས་ཡིན་ན་འདྲ་སྨད་ཡིན་ན་འདྲ་དེ་འདྲས་ཀྱི་དེ་འདྲའི་ཆབ་སྲིད་དེ་ལ་ཐེ་བྱུས་བྱེད་རྒྱུ་ངས་གོ་མ་མྱོང་རོ་ཡ། ཨ་ནི་དེ་འདྲས་ཡིན་དུས་ཙམ་པ་ལ། འདིའི་རིགས་འདི་ལ་མ་གནང་བ་ར་ཅིག་ཡིན་ན་ལག་པ་མ་གནང་བ་ལག་པ་མ་འཆང་བ་ར་ཅིག་ཡིན་ན་ད་དཔེ་ཡག་པོ་ཡོད་ས་རེད་ཅེས་འོ་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་གཏམ་ཚེ་ལགས། ད་འདིའི་ཐོག་ལ་ཅིག་གསུང་རོགས་གནང་དང་། ད་ང་གཉིས་སྐྱིད་སྡུག་སྤེལ་ས་རེད་ད། ད་འདི་གཉིས་ལ་མ་གསུང་སྔོན་ལ་ད་ལྟ་བསྟན་འཛིན་པ་དང་བསྟན་འཛིན་ཡེ་ཤེས་ལགས་ཀྱིས་མཐའ་མ་གསུང་རྒྱུ་འདིའི་སྒང་ལོགས་ལ་ང་འདྲ་བོ་བྱས་ན་མོས་མཐུན་ཞུ་ཐུབ་ས་མ་རེད་ཞུ་ཡ་ཡིན། འདི་ཞུ་དགོས་ཡ་རྒྱུ་མཚན་འདི། གདན་ས་གསུམ་གྱི་གྲྭ་པ་ཚོ་གིས་ཆབ་སྲིད་སྒང་ལོགས་ལ་འགན་མ་ཁུར་ན་ཡག་པོ་འདུག་གསུང་ཡ་འདི། ལབ་དགོས་མ་རེད་ད། འདི་ལབ་དགོས་མ་རེད་ད། གཏམ་ཚེ་འདི་སྐད་ཆ་འདི་མ་རེད་ད། མཁན་རིན་པོ་ཆེ་གིས་ཆབ་སྲིད་ཀྱི་སྟེང་ལ་ཇུས་གཏོགས་ད་དོན་དག་རྡོག་རྡོག་བཤད་ན་བོད་འཕེལ་རྒྱས་རྒྱག་པ་ར་ཅིག་ཡིན་ན་ཇུས་གཏོགས་མ་བྱེད་པ་ར་ཅིག་ཡིན་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་ཨ་ནི་དགེ་འདུན་ཆོལ་ཁ་གསུམ་གྱི་དགེ་འདུན་གྱི་ཨ་ནི་འགོ་ཁྲིད་མཁན་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ཆབ་སྲིད་སྟེང་ལ་ལག་པ་འཆང་བ་ར་ཅིག་ཡིན་ན་ཨ་ནི་ཆོལ་ཁ་ལ་ཤོར་ཡ་དང་ཆོས་ལུགས་ལ་ཤོར་ཡ་ཨ་ནི་དམིགས་བསལ་གྱི་ད་ལྟ་འདི་ལ་དགེ་ལུགས་སྤྱི་འཐུས་གཉིས་ཕེབས་ཡོད་རེད། དགེ་ལུགས་སྤྱི་འཐུས་ཀྱིས་གལ་སྲིད་ནོར་འཁྲུལ་བྱས་ཡོད་པ་ར་ཅིག་ཡིན་ན་ལབ་ཡ་གི་ཐོབ་ཐང་ཏོག་ཙམ་མང་ང་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་ཆོས་བརྒྱུད་གཞན་པ་ཅིག་གི་མིང་བཏོན་ཨ་ནི་དཔང་པོ་མེད་པའི་ཐོག་ནས་ང་ཚོ་སུ་གཅིག་གིས་ཧ་མ་གོ་ནས་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དེ་འདྲས་ཅིག་མཚན་སྨད་ཞུ་མཁན་རེད་ལབ་ནས་གཞི་མེད་སྐྱོན་འཛུགས་དེ་འདྲས་བྱས་པ་ར་ཅིག་ཡིན་ན་འདི་བདེན་པ་མེད་པའི་གི་སྐད་ཆ་འདི་ཨ་ནི་ཤུགས་ཆེན་པོ་ཤུགས་དྲག་བྱས་ནས་བཤད་པ་ར་ཅིག་ཡིན་ན་འདི་ཆབ་སྲིད་ལ་ལག་པ་འཆང་བ་དང་རོ། ཨ་ནི་ཞེད་སྣང་ཆེན་པོ་ག་ནས་ལྟ་བ་ར་ཅིག་ཡིན་ན་རོ། དངོས་གནས་ཁོ་རང་ད་མི་ཁོག་པ་ཆུང་ཆུང་། ཨ་ནི་སྙིང་ཆུང་ཆུང་མི་འདུག་ཡ་སེམས་པ་ཆུང་ཆུང་ཅིག་གི་བརྒྱུད་ནས་ལྟ་བ་ར་ཅིག་ཡིན་ན་འདི་ད་ལྟ་བར་དུ་ཆོལ་ཁའི་གི་ཐོག་ལ་ང་ཚོ་ཏེས་ཏེས་རྙོག་དྲ་ལབ་རྒྱུ་གླེང་རྒྱུ་བྱས་ཟང་ཟིང་ངེ་ཏེས་ཏེས་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཆོས་བརྒྱུད་ཀྱི་སྟེང་ལ་རོ། ཆོས་བརྒྱུད་ཀྱི་སྟེང་ལ་ད་ལྟ་བར་དུ་ང་ཚོ་དཔེ་ཞི་འཇམ་པོ་རོ། བླ་མ་དང་ཨ་ནི་དགོན་པ་ཁག་ཕྱག་མཛོད་དང་དེ་ཚོ་ཚང་མའི་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་ཆོས་བརྒྱུད་འདི་དཔེ་མཐུན་པོ་ཞེ་པོ་ཅིག་ཡོད་པའི་གི་རྣམ་པ་ཅིག་ཡོད་རོ། འདི་ལ་དོ་ཕོག་འགྲོ་ཡ་ཅིག་དང་ཨ་ནི་དངོས་གནས་ཁོ་རང་སང་ཉིན་བཀའ་བརྒྱུད་ཀྱི་ཨ་ནི་ང་ཚོ་བཀའ་བརྒྱུད་སྤྱི་འཐུས་ལ་དེ་འདྲའི་ལབ་སོང་རོ། ཨ་ནི་ཁྱོད་ཚོ་དཔེ་ཡིན་ལབ་ནས་ད་ཅིག་བཤད་ཁ་བྱེད་པ་ར་ཅིག་ན་འདི་རྙོག་དྲའི་གི་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་བ། འོ་འདི་ལ་འདི་ཕྱིན་ནས་ཇུས་གཏོགས་མ་བྱེད་ན་ལབ་ཡ་ཅིག་རོ། དོན་དག་རྡོག་རྡོག་ད་བྱས་ཙང་ད་ངས་གང་ཟག་ང་རང་གི་ཚོར་བ་འདི་མ་བཤད་སྔོན་ནས་བསྟན་འཛིན་ཡེ་ཤེས་ལགས་ཀྱིས་དགག་པ་བསྐྱོན་གནང་སོང་། ངས་ཀྱི་ཞུ་དགོས་ཡ་འདི་བྱས་ཙང་མཁན་པོ་རྣམ་པ་ཚོ་གིས་བོད་བསྟན་པ་ཆབ་སྲིད་གཉིས་སྒང་ལོགས་ལ་ཏན་ཏན་འགན་འཁྱེར་བྱས་ཆབ་སྲིད་སྒང་ལོགས་ལ་དོ་སྣང་བྱེད་དགོས་ཀྱི་འདུག་འགན་འཁྱེར་དགོས་ཀྱི་འདུག་བསམ་ས་རོ་ཅིག་ངའི་ངོས་ནས་དྲན་དགོས་ཡིན་ན། ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱིས་སྡོམ་བསྡད་པ་ནང་བཞིན་ཆབ་སྲིད་ལ་ཡིན་དུས་ཡང་ང་ཚོ་གི་ཆབ་སྲིད་ད་ཡོད་རེད་བ། ཅིག་སྒེར་གཅིག་གི་དོན་དག་དང་ཡང་རྒྱལ་ཁབ་དང་མི་རིགས་རང་གི་དོན་དག་དེ་འདྲའི་ཅིག་གི་དབྱེ་བ་ཕྱེ་ནས་ཨ་ནི་ཆབ་སྲིད་སྒང་ལོགས་ལ་ཏན་ཏན་འགན་འཁྱེར་དགོས་འདུག་བསམ་ས་ཞིག་དྲན་གྱི་ཡོད། གང་ཟེར་ན་ད་ལྟ་བར་དུ་ལ་ང་ཚོ་གི་ཧིས་ཊོ་རི་ལབ་ན་རེད། present situation scenario ག་རེ་བལྟས་པ་ཡིན་ན་བོད་ནང་ལོགས་ལ་སྐུ་ལུས་མེར་སྲེག་བཏང་བཞག་མཁན་མང་ཆེ་བ་ནི་དགེ་འདུན་པ་རྣམ་པ་དང་བཙུན་མ་རྣམ་པ་རྐྱང་རྐྱང་ཅིག་རེད་མ་གཏོགས། ཡང་དེའི་ནང་ནས་ལོགས་སུ་བཅོས་པ་ང་ཚོ་ནང་བཞིན་ཚང་ཚང་རྒྱག་ཅིག་སྐྱེ་དམན་སྤུ་གུ་ཡོད་མཁན་དེ་ཚོ་ཡོད་ཡོད་རེད། ཡིན་ན་བརྒྱ་ཆའི་ཉུང་ཉུང་རེད་བ། སོང་ཙང་དེ་འདྲའི་འདྲ་བོ་ཅིག་ཡིན། ད་ཐོག་མ་འདིའི་ནང་ལོགས་ལ་ད་ཁྱེད་རང་གི་དྲི་བ་འདིའི་ནང་ལོགས་མ་སླེབས་སྔོན་ལ། ད་ང་ཚོ་དེའི་ནང་ལོགས་ལ་ང་ཚོ་ཚང་མ་སེ་ར་གི་གྲྭ་པ་བཞི་བྱས། ད་ང་མཁྱེན་རབ་ལགས་མི་འདུག་མ་གཏོགས་ང་ཚོ་བཞི་བྱས་སེ་ར་གི་གྲྭ་པ་ཟུར་པ་ཅིག་ཡིན་དུས་ཙམ་པ། ད་སྤྱི་ཚོགས་ནང་ལོགས་ལ་མང་ཆེ་བ་གིས་དེ་ཚོ་བཞི་པོ་དེ་གྲྭ་ས་ནང་ནས་ཕུད་རྒྱུ་རེད། ཅིག་ཅིག་མ་མ་ཀོ་ཀོ་རྐུ་མ་རྒྱག་རེད་ཅིག་མང་པོ་བཤད་དགོས་རེད་རོ། ད་ཡིན་ན་དེའི་སྒང་ལོགས་ལ་ང་རང་སྒེར་གྱི་ངོས་ནས་ང་རང་གསལ་བཤད་བྱེད་ཡག་གི་སྡིངས་ཆ་ཡག་ཤོས་ཅིག་རག་ཡོང་འདུག་ཐོག་མ་ད་དྲི་བ་འདི་སྒང་ལ་མ་སླེབས་སྔོན་ལ་ང་འདྲ་བོ་ཅིག་ཡིན་ན་སེ་ར་གྲྭ་ཚང་སེ་ར་བྱེས་ཀྱི་སྤྲེའུ་ཁམས་ཆེན་ནི། སྤྲེའུ་ཁམས་ཆེན་གྱི་མཁན་ཟུར་རིན་པོ་ཆེ་ཟུར་པ་རྒན་བློ་བཟང་དབང་ཕྱུག་ལགས་ཀྱི་དགེ་ཕྲུག་རེད། རྒན་བློ་བཟང་དབང་ཕྱུག་ལགས་དགོངས་པ་མ་རྫོགས་བར་དུ་ནང་ལོགས་ལ་ང་སེ་ར་ནང་ལ་བསྡད་བསྡད་མཁན་གྲས་རེད། སེ་ར་བྱེས་ནང་ནི་རྒན་བློ་བཟང་དབང་ཕྱུག་ལགས་དགོངས་པ་རྫོགས་པའི་གི་ཨ་ནི་རྗེས་ལ་སེ་ར་བྱེས་ཀྱི་རྡོ་ཁང་དང་ཤོས་འདི་སེ་ར་བྱེས་ཀྱིས་བརྒྱབ་པ་རེད། དེའི་རྗེས་ལ་རྡོ་ཁང་སེ་ར་སྨད་ཀྱི་རྡོ་ཁང་རྗེས་ལ་རྒྱག་རྒྱུ་རེད། སེ་ར་བྱེས་དང་སྨད་བྱེད་དུས་སྨད་བྱེས་ཀྱི་སྔོན་ལ་བརྒྱབ། ད་ཡིན་ན་རྡོ་ཁང་འདི་རྒྱབ་སྟངས་འདི་རྡོ་ཁང་གཉིས་ཀ་ལོ་རྒྱབ་སྟོན་བྱས་བརྒྱབ་ཡོད་རེད་འདུག་སོང་ཙང་འདིའི་སྒང་ལོགས་ལ་ད་སོ་སོ་རྒན་མཁན་ཟུར་རིན་པོ་ཆེ་གི་དགེ་ཕྲུག་ཡིན་འདུག་རྒན་འདྲ་བོ་ཅིག་ཡིན་ན་བློ་བདེ་པོ་བྱུང་ཡོད་མ་རེད། ད་ཕལ་སྐད་འདྲ་བོ་བརྒྱབ་པ་ཡིན་ན་འདི་འདྲའི་སྒང་ནས་ད་ཅིག་གི་སེམས་ཁྲལ་དང་འདི་འདྲའི་སྒང་ནས་ད་ན་ཚ་འདི་ཨ་ནི་ཤུགས་ཆེ་རུ་ཕྱིན་བྱས་དགོངས་པ་རྫོགས་པ་རེད། སོང་ཙང་སྐབས་དེ་དུས་རྒན་རྡོ་རྗེ་བཀྲ་ཤིས་ངའི་དཔེ་ཆ་རྒན་ཡིན་དུས་ཙམ་པ། སེ་ར་སྨད་ཀྱི་ཚོགས་ཁང་གི་འདུ་ཁང་གི་ད་དབུ་འབྱེད་མཛད་སྒོ་སྐབས་ནང་ལོགས་ལ་ཡོངས་འཛིན་ཁྲི་ཚ་རིན་པོ་ཆེ་སྐུ་ཐོག་གོང་མ་གདན་འདྲེན་ཞུས་ཡོད་རེད། སྐུ་ཐོག་གོང་མ་ཨ་ནི་རྒན་རྡོ་རྗེ་བཀྲ་ཤིས་ཀྱིས་ད་ང་རྒན་མཁན་ཟུར་རིན་པོ་ཆེ་གི་དགེ་ཕྲུག་ཅིག་ཡིན་པའི་ཆ་ནས་ཨ་ནི་ཁྲི་ཚ་རིན་པོ་ཆེ་སྐུ་མདུན་ནང་ལ་དམིགས་བསལ་གྱི་བཅར་ཡག་གི་གོ་སྐབས་ཅིག་རག་བྱས་ཁྲི་ཚ་རིན་པོ་ཆེ་རང་གིས་ངའི་ཨམ་ཅོག་ལ་གཟིམས་བྱས་སྤུ་གུ་ཨམ་ཅོག་ཚེ་ཐད་ཐད་དེ། གྲྭ་པ་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་དཔེ་ཆ་བལྟས་བྱས་དེ་ནང་ལོགས་ལ་ཞེ་པོ་ཅིག་གི་མཁས་པ་དང་དེ་འདྲས་ཅིག་དེ་གལ་དགོས་ཀྱི་ཡོད་མ་རེད། ད་གལ་ཆེ་ཤོས་ཅིག་ནང་ན་གྲྭ་པ་ནི་གྲྭ་ས་ནི་ཁ་བྲལ་ཡོད་མ་རེད། ད་དེ་ཁྲི་ཚ་རིན་པོ་ཆེ་གིས་ད་གསུངས་པ་དེ་ད་ཡིན་ན་དྲན་གྱི་ཡོད། སོང་ཙང་དེ་ཨ་ནི་ཁྱོད་ཁ་བྲལ་ཚར་དོ། དེ་སྐབས་ནང་ལོགས་ཁྲི་ཚ་རིན་པོ་ཆེ་གིས་རྒན་རྡོ་རྗེ་བཀྲ་ཤིས་ལ་བལྟས་བྱས། ད་ཁོ་རང་ཐ་མ་གཅིག་ཡར་ནང་ལ་ལོག་གི་ཡོད་གསུང་གི་ལབ་ཀྱི་ཡོད་རེད། དེ་ཡིན་དུས་ཐ་མ་གཅིག་ཡར་བཏང་བཞག་ན་གསུངས་སོང་ཙང་ད་འདི་ང་གྲྭ་པ་ནི་ཕུད་ཆོག་མེད་ཟེར་བྱས་ཀྱང་ད་འདི་གསལ་བཤད་ཙམ་ཡིན། ད་ད་ལྟའི་སྐབས་ནང་ལོགས་ལ་ང་རང་འདྲ་བོ་ཅིག་ཡིན་ན་སེ་ར་བྱེས་སྨད་གཉིས་ཀ་གི་མཁན་པོ་ལ། ལས་ཐོག་མཁན་པོ་ལ། ལས་ཐོག་མཁན་པོ་གིས་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་དང་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་དེ་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡང་གཅིག་གི་བརྩི་སྟངས་འདི་འདྲའི་སྒང་ལོགས་ལ་ཡིན་ངེས་ཐེ་ཚོམ་གཅིག་གི་མེད། གཅིག་གི་ཐེ་ཚོམ་མེད། དངོས་གནས་དྲང་གནས་ཁོ་རང་ཚོ་ལྷག་བསམ་རྣམ་དག་ཡིན་གྱི་རེད། ཡིན་ན་མཚམས་མཚམས་ལ་མི་དཀྱུས་མ་ཅིག་རེད། གྲྭ་པ་ནང་བསྡད་པ་ཡིན་ན་གྲྭ་པ་ནང་ལ་ལོ་གསུམ་བཞི་ཅིག་མི་ཤེས་བསྡད་མེད་དེ་གམ་ཅིག་དཔེ་ཆ་ལྟ་མྱོང་མེད། གྲྭ་ས་འདི་དང་ཐག་ཉེ་པོ་ཞེ་པོ་ཡིན། གྲྭ་ས་འདི་གི་མཁན་པོ་གིས་འདི་འདྲས་ཅིག་གསུངས་ཡོང་དུས་ཙམ་པ། གཅིག་གིས་རང་དབང་མེད་པར་བློ་བདེ་པོ་རོགས་ཅིག་བློ་མ་བདེ་བ་རོགས་ཅིག་བློ་བདེ་པོ་རོགས་ཅིག་ག་འདྲས་རོགས་ཅིག་ནས་གསུང་གི་ཡོད་ན་སྟེ། ཕྱོགས་གཅིག་ནས་ལྟ་དུས་མཁན་རིན་པོ་ཆེ་ཨ་ད། སེ་ར་བྱེས་ཀྱི་མཁན་རིན་པོ་ཆེ་གིས་སྤྱི་འཐུས་གྲོས་ཚོགས་གཟིགས་ཀྱི་ཡོད་པའི་བཟོ་འདྲ་བོ། ཡང་ཕྱོགས་གཅིག་ནས་ཡག་པོ་ཅིག་བལྟ་ཡོང་དུས་སྤྱི་འཐུས་གྲོས་ཚོགས་མ་གཟིགས་པ་བྱས་མི་མང་གིས་ཅིག་ཏྲ་ལ་པོ་ལ་ང་ཚོ་ནང་བཞིན་སྐད་ཆ་བཤད་བཞག་པ་འདི་ཚོ་མང་པོ་ཅིག་ཉན་བྱས་ཨ་ནི་འདི། ཨ་ནི་སྡིངས་ཆ་ཅིག་བེད་སྤྱོད་བཏང་བྱས་གསུང་གི་མེད་ན་བསམ་ས་རོགས་ཅིག་གི་དོགས་པ་ཅིག་སླེབས་ཡོང་གི། ད་ལྟའི་ང་ཚོ་གི་རྣམ་པ་ཚོ་མང་པོ་ཅིག་གིས། ད་བསྟན་པ་ཡར་འཕེལ་དང་སྦྲགས་བྱས་བསྟན་པ་ཡར་འཕེལ་གྱིས་ཨ་ནི་གནས་ཆུང་ལ་ཡ་དགག་པ་བརྒྱབ་པའི་གི་རྐྱེན་ལ་བརྟག་བྱས་འདི་འདྲའི་ཁོ་རང་གི་འགྲེལ་བཤད་སྐྱོན་གྱི་འདུག་བ། ངས་ང་རང་བསམ་པ་ནང་ལོགས་ལ་ད་ལྟའི་སེ་ར་བྱེས་ཀྱི་མཁན་པོ་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མཚན་སྨད་ཞུ་མཁན་འདུག་ན་ཁྱོད་རང་ཚོ་གདོང་ལེན་བྱེད་དགོས་རེད་གསུང་ཡ་འདི། རྣམ་པ་ཚོ་གིས་ང་ཚོ་གི་ད་སྤྱི་ཚོགས་དྲ་ལམ་ནང་ལ་བརྙན་ཐུང་བཙལ་ག་འགྲོ་ན་བརྙན་ཐུང་ཡོད་རེད། ད་དབུ་མའི་ལམ་གྱི་ཚོགས་ཆེན་ཅིག་ཚོགས་རྗེས་དབུ་མའི་ལམ་གྱི་ཨ་ནི་གསུང་མཁན། ད་ང་ཚོ་ད་དེ་རིང་ཡང་ཐད་ཀར་རྒྱང་སྲིང་སྒང་ལོགས་ལ་གསལ་པོ་བྱས་ནས་བཤད་དགོས་དུས་ཙམ་པ། དབུས་གཙང་གི་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཨ་ནི་སྐུ་སྒེར་ཡིག་ཚང་གི་སྐུ་ཚབ། ད་སྐུ་ཚབ་རང་ལ་སྐུ་སྒེར་ཡིག་ཚང་ནང་ཕྱག་ལས་གནང་བསྡད་མཁན་ཅིག་ཕེབས་རྗེས་གཟེངས་རྟགས་ཅིག་གནང་ཡོད་རེད། གཟེངས་རྟགས་འདི་གནང་དུས་ཙམ་པ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་བསྟན་པ་ཡར་འཕེལ་གྱིས་ཤུགས་ཆེན་པོ་ཞེ་པོ་ཅིག་དགག་པ་བརྒྱབ་ཡོད་རེད། གལ་སྲིད་ཀྱི་འདི་སྐུ་སྒེར་ཡིག་ཚང་གི་ཨ་ནི་ངོས་ནས་སྐུ་སྒེར་ཡིག་ཚང་གི་སྐུ་ཚབ་མཚོན་པའི་ཐོག་ནས་གཟེངས་རྟགས་འདི་གནང་གི་ཡོད་ན་འགྲིག་གི་ཡོད་མ་རེད་བྱས་ཙང་ད་འདི་སྐབས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གྲོས་གླེང་མང་པོ་ཅིག་ཕྱིན་པ་རེད། མཐའ་མ་འདི་རུ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་དེ་ཚོགས་འདུ་འདིའི་ནང་ལ་བཅར་བྱས་གཟེངས་རྟགས་གནང་བཞག་པ་འདི་ཁོ་རང་སྒེར་གྱི་ཐོག་ནས་བཅར་བ་མ་གཏོགས་སྐུ་སྒེར་ཡིག་ཚང་དང་དགའ་ལྡན་ཕོ་བྲང་གི་སྐུ་ཚབ་བྱས་ནས་བཅར་ཡོད་མ་རེད་བྱས་ཙང་། སྤྱི་འཐུས་གྲོས་ཚོགས་ནང་ནས་བསྟན་པ་ཡར་འཕེལ་ལགས་ཀྱིས་ཕྱིར་འབུད་བྱས་ཚར་རེད། འདི་ཡིག་ཆ་ཕྱིར་འབུད་བྱས་རེད། སྐད་ཆ་བཤད་པ་དེ་ཚུར་ཕྱིར་འཐེན་བྱས་པ་རེད། སོང་ཙང་འདི་འདྲ་ལ་ལྟ་ཡོང་དུས་ཙམ་པ་ཡང་སེ་ར་བྱེས་ཀྱི་མཁན་པོ་གིས་འདི་གསན་མི་འདུག་ཨ། འདི་ག་འདྲ་བྱས་ནས་གསུང་གི་ཡོད་ན་བསམ་ས་རབ་ཅིག་གིས་ཅིག་སོ་སོ་ནང་ལོགས་ལ་དོགས་པ་རབ་ཅིག་སླེབས་ཡོང་གི་འདུག་ཨ། དེ་ཡིན་དུས་ཙམ་པ་སོ་སོ་ངོས་ནང་ནས་དངོས་གནས་དྲང་གནས་མི་དཀྱུས་མ་གཅིག་དང་གྲྭ་པ་དེའི་ནང་ནས་མཁན་པོ་ཐོན་ཚར་བ་ཡིན་དུས་ཙམ་པ་མཁན་པོ་ཟེར་དུས་ཙམ་པ་ད་མང་པོ་ཅིག་སྤང་གི་ཡོད་རེད་བ། རླུང་ལངས་ཡ་སྡིག་པ་ཟེར་ཡ་ཅིག་མང་པོ་ཅིག་ཡོད་ར། ད་ང་ཚོ་ད་བར་དུ་ནང་ལོགས་བཞག་པ་ཡིན་ན་མཁན་པོ་སོང་ཙང་འདི་འདྲའི་ཅིག་ངོས་ནས་ལྟ་ཡོང་དུས་ཙམ་པ་ཨ་ཙི་ཙི་ཙི། ང་ཚོ་སེ་ར་བྱེས་ཀྱི་མཁན་པོ་གིས་འདི་ཚོ་ཆ་ཚང་ཅིག་གཟིགས་མི་འདུག་ཨ་བསམ་བསམ་ར་བ་ཅིག་ཨོ་ཁེ། ད་འདི་ཡིན་དུས་ཙམ་པ་ལ་རོ་དེ་གཏམ་ཚེ་ལགས་མ་རྩ་ནས་སྐད་བཤད་དུས་ཙམ་པ་ལ་ཉམས་ཞེ་པོ་བྱས། ཨ་ནི་མ་ལྷོད་ལྷོད་ཕྱིན་ཅིག་བཤད་བཅུག་ན་ཉི་མ་ཉིན་གང་བཤད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་དེ་ཡིན་ད་ད་བཀག་གི་ཡིན་ད། འདི་ཡིན་དུས་ཙམ་པ་ལ་རོ་ད་འདི་དྲི་བ་ད་མཐའ་མ་འདི་ཡིན་རོ། ད་ལྟ་དེ་ལ་སེ་ར་བྱེས་སྨད་གཉིས་ཀྱི་མཁན་པོས་ཀྱིས་ཨ་ནི་བཀའ་མོལ་གསུངས་བཞག་པ་དེ་མ་འོངས་པ་གོ་སྐབས་འདྲ་བོ་ཅིག་འཚོལ་ནས་དེ་ནི་ཡག་ཅིག་ཁོ་རང་ཚོས་ཀྱི་ད་ང་ཚོ་ཡིན་ན་ད་མཁན་པོ་ཆགས་པ་ར་ཅིག་ཡིན་ན་ཨ་ནི་དེ་མི་མང་པོ་ཅིག་གི་བསམ་ཚུལ་དེ་འདྲ་ཡོད་ར། མཁན་པོ་ཚར་བ་ར་ཅིག་ཡིན་ན་ཨ་ནི་ད་ཕལ་ཆེར་ལས་ཀ་ཚར་བ་འདྲ་བོ་བྱས་ཨ་ནི་མཁན་ཟུར་བྱས་ཨ་ནི་བཞུགས་བསྡད་ཡ་འདྲ་བོ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ད། དགོན་པའི་གི་ཕྱི་ལོགས་ལ་རྡ་རམ་ས་ལ་གཡས་གཡོན་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་དང་འབྲེལ་བའི་ཐོག་ནས་སྡེ་བ་ལ་ཕྱོགས་བསྐྱོད་བཏང་ཡ་དང་ལས་ཀ་བྱེད་ཡ་དང་དེ་འདྲའི་གི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད་བ། སོ་སོ་གི་སྒེར་གྱི་ངོས་ལ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟའི་གི་བཀའ་མོལ་གནང་ཡ་དེ་བྱེས་སྨད་གཉིས་ཀྱི་མཁན་པོས་གི་ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཨ་ནི་མཁན་རིན་པོ་ཆེ་གི་བཀའ་མོལ་གསུང་ཡ་དེ་མ་འོངས་པ་གོ་སྐབས་འཚོལ་གྱི་ཡོད་རེད་བསམ་གྱི་འདུག་བས། བསྟན་འཛིན་ལུང་རྟོགས་ལགས། ད་གོ་སྐབས་མ་འོངས་པ་གོ་སྐབས་འཚོལ་དགོས་ཟེར་དེ་འདྲ་ནི་ང་ཡང་ཚོད་དཔག་འདྲ་ཆེ་བ་ཡིན་ན་ཚད་ལས་བརྒལ་འགྲོ་གི་བསམ་གྱི་འདུག་ར། ཡང་ང་ཚོ་སྐད་ཆ་བཤད་པའི་བར་ས་མཚམས་ཅིག་ནང་བསྡད་དགོས་གལ་ཆེན་པོ་ཡིན་ནའི་ད། ངེད་ཀྱིས་ད་ད་ལྟའི་ང་ཚོ་ཕྱོགས་ཡོངས་ནས། མི་མང་གི་བསམ་ཚུལ་རེད། ད་འདི་གང་ཡིན་ཟེར་ན་མི་མང་མང་པོ་ཅིག་གིས་འདི་འདྲས་ཅིག་གིས་ད་འདི་ནི་ཡང་དགའ་ལྡན་ཕོ་བྲང་ལ་འགྲོ་ཡས་ཀྱི་གོ་སྐབས་རེད་ལབ་ཡས་འདྲ་བོ་ཅིག་ད་དེང་སང་སྤྱི་ཚོགས་ནང་ལོགས་ལ་སྤྱི་བཏང་གི་ཚོགས་པ་བྱེ་བྲག་པ་ཁ་ཤས་ཆུང་ཆུང་ད་ང་ཚོ་སྡེ་བ་ལ་ས་གནས་ས་གནས་ལ་ཨ་ནི་གཞོན་ནུ་བུད་མེད་ལབ་ཡས་ཅིག་ཡོད་རེད་བ། ད་དེ་འདྲས་བྱས་ཨ་ནི་དེ་ནས་འདི་ཚོགས་པ་དེ་ནང་ལ་འཛུལ་ན་ཨ་ནི་འདི་ཁེ་ན་ཌ་གཞུང་གི་ལས་ཀ་རག་གི་རེད་ལབ་ཡས་འདྲ་བོ། འདི་ཚོགས་པ་དེ་ནང་ལ་འགྲོ་ཡས་རག་གི་རེད། དེ་འདྲས་ཀྱི་གོ་སྐབས་ཅིག་ཡོད་ད། སོ་སོ་གི་ད་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན་ད་གྲྭ་ཚང་བྱེས་མཁན་པོ་ལ་ང་དེ་འདྲས་ དོགས་པ་རྩ་བ་ཉིད་ནས་མེད་ར། དྲང་པོ་བཤད་ཡ་ཞིག་ད་གྲྭ་ཚང་བྱས་མཁན་པོ་ང་རྒྱུས་ཆེན་པོ་ཡོད་རེད། གྲྭ་ཚང་སྨད་མཁན་པོ་རྒན་བཀྲ་ཤིས་ཚེ་རིང་འདྲ་བོ་ཡིན་ན་དངོས་གནས་དེ་འདྲའི་ཡོད་མ་རེད་བསམ་ན་ཐག་བཅད་རྩ་བ་ཉིད་ཞུ་ཐུབ་ཀྱི་མེད། རྒན་ཁོ་རང་ཡུན་རིང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་བཞུགས། ད་དེ་འདྲའི་ཡིན་དུས་ཁོ་གཏམ་དང་སྙན་གྲགས་དང་མགོ་སེར་གྱི་སྤྱི་ཚོགས་ནང་ལ་འཚོ་བསྡད་པ་མི་ཅིག་དང་གཞིས་ཆགས་ལ་འཚོ་བསྡད་མི་ཅིག་བསམ་བློ་ཁོར་ཡུག་ཁག་ཁག་ཡོད་རེད། མགོ་སེར་སྤྱི་ཚོགས་ནང་ལ་བསྡད་ཚར་བའི་སྐབས་སུ་མགོ་སེར་གྱི་ད་ཅིག་ཡོད་རེད་བ། དེ་ཚོ་ཚང་མ་དེ་ཚོ་རྒན་བཀྲ་ཤིས་ཚེ་རིང་འདི་གང་ཧ་གོ་མེད་ནས་གྲྭ་ཚང་བྱས་མཁན་རིན་པོ་ཆེ་ལ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་ཟེར་འགྲོ་ཞིག་ངས་དེ་ཚིག་ཐག་ཆོད་པོ་དེ་ནས་ཞུ་ཐུབ་ཀྱི། དེ་ནས་ད་གིན་གཏམ་གསལ་གྱིས་ཅིག་གསུངས་སོང་། ད་ལྟ་དེ་གནས་ཆུང་དང་འོ་དེ་ད་ལྟ་གྲྭ་ཚང་བྱས་མཁན་རིན་པོ་ཆེ་གིས་ཁ་སང་ཉི་མ་ད་ལྟ་རང་བཙན་ཚོས་ཁ་སང་དེ་གྲོས་ཚོགས་ནང་ལ་སྤྱི་འཐུས་ལ་ སྤྱི་འཐུས་ལ་སྐར་མ་གཅིག་ད་ལྟ་དེ་གནས་ཆུང་དང་འབྲེལ་བའི་ཐོག་ནས་དེ་སྐར་མ་གཅིག་ཡོང་གི་ཡིན། ད་ལྟ་ང་ད་ལྟ་དྲི་བ་ཅིག་ཡོད་རེད་བ། འདི་ཨ་ནུ་ཐང་བསོད་ནམས་ལ་ད་ག་རང་འདི་གོ་སྐབས་ཚིག་གོ་རེད་ལབ་ཡ་དེ་བྱས། ཨ་ནི་འདི་རྗེས་ལ་དེ་ཚོ་ ང་རང་བསམ་བློ་བཏང་པ་ཡིན་ན་ཏན་ཏན་གྱི་འབྲེལ་བ་ཡོད་རེད། མི་ཟེར་དེ་ག་ཚོད་ཤེས་མ་ཤེས་ཡོད་མ་རེད། ངས་བསམ་བློ་བཏང་པ་ཡིན་ན་ཁོ་རང་གཉིས་ཀྱི་སྐད་ཆ་ཞིག་བཏང་བཏང་བ་ཡིན་ན། ཁོ་རང་གཉིས་ཀྱི་སྐད་ཆ་ཞིག་བཏང་བ་འདི་ལ་ངས་གཅིག་པ་བདུན་ཕྲག་གཅིག་ཙམ་བཏང་ཡིན། བདུན་ཕྲག་གཅིག་ཙམ་བཏང་པ་གི་ནང་ལོགས་ནས་ཁོ་རང་གཉིས་ཀྱི་སྐད་ཆ་ཞིག་བཏང་བ་དང་པོ་སྐད་ཆ་ཞིག་བཏང་དང་རྗེས་མ་སྐད་ཆ་ཞིག་བཏང་བ་དེ་ཚང་མ་ལ་བལྟ་བ་ཡིན་ན་ད་དུང་མ་འོངས་པ་ལམ་ཁ་ཅིག་བཙལ་གི་ཡོད་པ་དེ་བརྒྱ་ཆ་100་ག་རེད། དེ་ནས་ལྷག་པར་དུ་ང་རང་དོགས་པ་ག་རེ་ཟ་གི་ཡོད་རེད་ཟེར་བ་ཡིན་ན། ད་ལྟ་དེ་གཞུང་ཞབས་ཟུར་པ་རྒན་པ་ཁག་ཅིག་གི་ས་འོག་ད་ཐག་གི་ཁོ་རང་གཉིས་ཆ་ལ་ཏན་ཏན་གི་སྐད་ཆ་བཤད་ཡོད་པ་དེ་བརྒྱ་ཆ་100་རེད། འདི་འདྲ་འདི་འདྲ་བཤད། འདི་འདྲ་འདི་འདྲ་བཤད་ཟེར་ནས། ད་ང་རང་ཚོད་དཔག་རེད། ད་དཔང་རྟགས་ཡོད་མ་རེད། ཡིན་ནའང་ཚོད་དཔག་དེ་ག་རེ་བཞག་ཡོད་རེད་ཟེར་བ་ཡིན་ན་ཁོ་རང་གཉིས་ཀ་གི་ཁོ་གཉིས་ཀ་དེ་བུད་མེད་གཅིག་ལ་བཞག་ནས་གཅིག་མ་ལ་བཞག་ནས་བསྡད་གི་མེད་ཟེར་གི་འདུག་ཡིན་ནའང་དང་པོ་ཁྱོད་ནི་བུད་མེད་གཅིག་མ་ལ་བཞག་ནས་བསྡད་ཡོད་རེད། མི་སྐྱ་གཅིག་མ་ལ་བཞག་ནས་བསྡད་ཡོད་རེད། ཡིན་ན་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཉིས་ཆ་གཅིག་མ་ལ་བཞག་ནས་བསྡད་མི་ཐུབ་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་དེ་ནི་བོད་མིའི་སྒྲིག་འཛུགས་ཞེ་པོ་ཅིག་བརྩི་གི་ཡོད་རེད་ཟེར་གི་ཡོད་རེད། ཡིན་པ་ཡིན་ནའང་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རྣམ་པ་གཉིས་ཆ་གཅིག་མ་ལ་བཞག་པ་ཡིན་ན་འགྲིག་བསྡད་ཡོད་རེད་བ། གཏམ་བཤད་གནང་བའི་སྐབས་སུ་དང་སྐུ་ཚབ་ཡོང་བའི་སྐབས་སུ་ཡང་ན། ཡིན་པ་ཡིན་ན་ཡང་དེ་འདྲ་བྱས་ཡོད་མ་རེད། ཁོ་རང་ཚོའི་སྐད་ཆ་དེ་ནང་འགལ་འདུག་ནང་འགལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བརྒྱ་ཆ་100་གི་གཡོ་སྒྱུ་དྲན་གི་ཡོད་རེད། གཡོ་སྒྱུ་མ་དྲན་པ་ཡིན་ན་དེ་འདྲ་ནང་འགལ་ཡོད་མ་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་ཀུན་སློང་གང་ལྟར་ཀྱང་ཀུན་སློང་གཅིག་འདུག་བརྒྱ་ཆ་100་རེད་ཤག་ལགས་སོ། རྡོག་རྡོག་དྲང་གནས་དང་འབྲེལ་བ་འདུག་ལགས་སོ། ཐུགས་རྗེ་གནང་། བསྟན་འཛིན་ཡེ་ཤེས་ལགས། ད་སོ་སོ་འདྲ་བོ་བྱས་ན་ད་གིན་ངེད་ལ་ཁོ་རང་གཉིས་ཀྱི་ལྷག་བསམ་དང་ཁོ་རང་གཉིས་ཀྱི་ཅིག་གི་སྐྱབས་མགོན་རིན་པོ་ཆེ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་བསམ་བློ་བཏང་སྟངས་སྒང་ལ་ཐེ་ཚོམ་མེད། དངོས་གནས་དྲང་གནས་ཅིག་གང་ཅིག་བཤད་ཡ་མེད་ཞུ་བ་ནང་བཞིན་ཅིག་གི་ད་ལྟ་ཡིན་ན་ངའི་བསམ་པ་ལ་འདི་འདྲའི་རྩ་བ་རང་དྲན་གྱི་མི་འདུག་ཡིན་ན་ད་གིན་དང་པོ་གི་དྲི་བ་གཅིག་ནང་ལོགས་ང་ལན་ཕུལ་ཡ་རག་མ་སོང་ཙང་དེའི་གོ་སྐབས་གཞན་ཅིག་དེ་གི་ལན་ཅིག་ཡ་རྒྱབ་བཞག་གི་ཡིན། ད་ལྟ་སེ་ར་སྨད་ཀྱི་མཁན་པོ་གིས་ང་ཚོ་གི་མི་མང་ཅིག་ཡིན་པའི་ཆ་ནས་ད་ལྟ་ངས་བཤད་བསྡད་དགོས་ཡ་འདི་གནད་འགག་ཆེ་ཤོས་འདི་མི་དཀྱུས་མ་ཅིག་དང་གྲྭ་པ་བྱས། གྲྭ་པ་ནང་ནས་མཁན་པོ་ད་མང་པོ་ཅིག་དཔེ་ཆ་ལྟ་དཀའ་ལས་མང་པོ་ཅིག་བརྒྱབ་བྱས་མཁན་པོ་ཅིག་ཆགས་ཡོང་དུས་ཙམ་པ་བསམ་ཤེས་བྱེད་ཡ་རེད་བ། ད་རེས་ཊོ་པིག་ཀོན་ཊོ་ཝར་ཤལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟིང་འཁྲུག་ཡོང་ཡ་གི་ཀོན་ཊོ་ཝར་ཤལ་ཅིག་རྐུབ་བཀྱག་ཅིག་གི་དོན་དག་རེད། རེད་བ། སོང་ཙང་ང་ཚོ་གི་དགོངས་པ་བཞེས་དགོས་ཡ་དེ་སེ་ར་བྱེས་སྨད་ཀྱི་མཁན་པོ་མཁན་ཟུར་གཉིས་ཀྱི་དགོངས་པ་བཞེས་དགོས་ཡ་དེ། ད་རེས་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་གཉིས་གཞུང་འབྲེལ་གྱི་ཨ་ནི་ལས་གཞི་གཅིག་སྒང་ལོགས་དེ་ཡ་ཆབ་སྲིད་ཀྱི་གནས་སྟངས་གཅིག་སྒང་ནས་ཕེབས་ཀྱི་ཡོད་སོང་ཙང་ཨ་ནི་ཁོ་རང་གཉིས་དཀྱིལ་ལ་བཞུགས་པ། ད་ཁོ་རང་ཚོ་ནང་ཁུལ་ནང་ལོགས་བཀའ་མོལ་ག་རེ་བྱུང་ཡོད་མེད་དེ་སྒང་ལོགས་ལ་ང་འགྲོ་གི་མེད། ཡིན་པ་ཡིན་ན་ད་རིང་འདི་ཆོས་ཕྱོགས་ཀྱི་མཛད་སྒོ་གཅིག་ནང་ལོགས་ལ་ཕེབས་ཀྱི་མེད་འདུག་ཆོས་ཕྱོགས་གཅིག་གི་མཛད་སྒོ་ནང་ལ་ཕེབས་ཀྱི་ཡོད་ན་མཁན་པོ་གཉིས་དཀྱིལ་ལ་ཡིན་གཅིག་མིན་གཅིག་བཞུགས་དགོས་ཀྱི་ཡོད་རེད། དེ་ངས་ཁས་ལེན་ཞུ་ཐུབ་ཀྱི་ཡོད། ད་རེས་ཡང་ཆབ་སྲིད་ཀྱི་སྒང་ནས་ཕེབས་ཡོང་དུས་ཙམ་པ་ཨ་ནི་སྤྱི་འཐུས་རྣམ་པ་གཉིས་དཀྱིལ་ལ་བཞུགས་བྱས་མཁན་པོ་མཉམ་པ་གཉིས་ཁྱོད་གཡས་གཡོན་ལ་ཡར་བཞུགས་པ་འདི་ལ་ཨ་ནི་ཁོ་རང་འདྲ་བོ་བྱས་ན་དེ་གམ་ཅིག་ལ་བློ་ཕམ་བྱས་མི་མང་དཀྱིལ་ལ་བཀའ་མོལ་གནང་ཡ་འདི་མི་མང་ལ་ཡ་ཀོན་ཊོ་ཝར་ཤལ་དང་མི་མང་ལ་ཡ་འཁྲུག་ཆ་དེ་པོ་བཟོ་ཡ་གི་ཨ་ནི་གཞིས་ཆགས་རང་རེད་ཤག་སོང་ཙང་དེ་འདྲས་འདི་མ་འོངས་པ་ནི་ང་རང་ཚོ་བསྡད་ས་དེ་ག་རང་གི་གྲྭ་པ་ཅིག་ཡིན་པའི་ཆ་ནས་དེ་འདྲས་མ་གོ་བ་མ་ཡོང་བ་ཤོག་བྱས་ཅིག་སྨོན་ལམ་རྒྱག་ཡ་ཡིན་ཞུ་ཡ་ཡིན། ཨོ་ཁེ། བསྟན་འཛིན་ལུང་རྟོགས་ལགས། ད་ཅི་གནས་ཆུང་དང་འབྲེལ་བའི་ཐོག་ནས་ཁྱེད་རང་གིས་དེ་ཀོ་མེན་ཊི་ཅིག་གནང་ཡ་ཞིག་འོང་དེ། འདི་རེད། ད་ལྟ་མཁན་རིན་པོ་ཆེ་གིས་གྲོས་ཚོགས་ནང་ལ་གོང་ས་མཆོག་ལ་ཁ་བཏང་མཁན་ཡོད་རེད་ཟེར་དུས་ཨ་ནི་དགེ་འདུན་མང་ཡ་ད་འོང་དེ་གི་མཁན་པོས་གསུངས་པ་ཞིག་ཡོད་རེད། སྒྲ་ཞིག་ཡོད་རེད། སྒྲ་དེ། སྒྲ་དེ་ཁ་སང་ང་ལ་རག་སོང་ར། སྒྲ་གཙང་མ་ཞིག་ངས་ཆ་ཚང་ཞིག་ཉན་པ་ཡིན། དེ་གསུང་དུས་ག་ལ་མཁན་རིན་པོ་ཆེ་ཡང་གྲོས་ཚོགས་ནང་དེ་ཡོད་རེད། ཨ་ནི་དེ་བློ་བཟང་ཕན་བདེ་ལགས་ཀྱིས་དེ་འདྲའི་ཡོད་མ་རེད། ཨ་འདི་གསུང་དུས་ག་ལ་མཁན་པོ་ང་ཨོ་ཡོད་རེད་ཡོད་རེད། ངས་ཧ་གོ་གི། ཨོ་ཨ་ནི་འདི་ནས་མིང་སྟོན་དགོས་གསུངས་དུས་ཨོ་མིང་འདི་ཧ་གོ་གི་ཟེར། མཁན་རིན་པོ་ཆེའི་མིང་འདི་དྲན་གསོས་ཀྱི་མི་འདུག་བ། མ་ཚོད་དུས་ག་ཨ་ནི་བ་དེ་བ་ཅན་མི་གཅིག་གིས་བསྟན་པ་ཡར་འཕེལ་ལ་ཨ་ནི་ཨོ་བསྟན་པ་ཡར་འཕེལ་རེད་གསུང་གི་འདུག་འདི་གསུང་ན་ད་ཧིན་དི་མཁན་རིན་པོ་ཆེ་གིས་གྲོས་ཚོགས་ཆ་ཚང་ཅིག་གཟིགས་ཀྱི་ཡོད་ཨ་ཡིན་ན་བསམ་པའི་དོགས་པ་དེ་ང་ལ་ཚོར་བ་ཤུགས་ཆེན་པོ་བྱུང་ར་ཡ། དེ་གཅིག་རེད། གཉིས་ནས་ཨ་ནི་མཁན་རིན་པོ་ཆེ་གིས་ བཀའ་མོལ་གནང་པའི་སྐབས་སུ་ཁྱེད་ཨ་ནི་ག་ཟེར་ན་དེ་བསྟན་པ་ཡར་འཕེལ་གྱི་ཨ་ནི་དེ་ག་ཟེར་བློ་བཟང་དཔལ་ལྡན་ལགས་ཀྱིས་གནས་ཆུང་གསུང་དུས་ག་ལ་གནས་ཆུང་མ་རེད། དེ་བསྟན་པ་ཡར་འཕེལ་གྱིས་དངོས་སུ་དེ་འདྲ་གསུངས་བཞག་ཡོད་རེད་ཅེས་དེ་གསུང་གི་འདུག་ཨ། ད་དངོས་སུ་གསུངས་ཟེར་དུས་ད་འགྲོ་ས་གཅིག་ཡོད་གཉིས་གཅིག་གི་དེ་ག་ཟེར་གོང་དུ་གཏམ་སེང་ལགས་གསུངས་པ་དེ་རེད་ད། ཉི་མ་དགའ་ལྡན་ཕོ་བྲང་ནས་དགའ་ལྡན་ཕོ་བྲང་སྲོང་བཙན་གཟེངས་རྟགས་དགོངས་དག་སྲོང་བཙན་གཟེངས་རྟགས་ཅིག་གནང་བའི་གནས་ཚུལ་ཞིག་ཉི་མ་བྱུང་རེད་བ། དེ་གནས་ཚུལ་བྱུང་པའི་སྐབས་སུ་ད་ལྟ་ང་ཚོ་ད་སྲིད་ཟུར་སྐུ་ངོ་བློ་བཟང་སེང་གེ་མཆོག་གིས་གྲོས་ཚོགས་གྲོལ་ནས་མར་དགའ་ལྡན་ཕོ་བྲང་ལ་ཁ་པར་བཏང་རྗེས་གནས་ཚུལ་གཙང་མ་བཟོས། དེ་རྗེས་ལ་གྲོས་ཚོགས་ཀྱི་དེབ་སྐྱེལ་ཡིག་ཆ་ནང་ན་དེབ་སྐྱེལ་ནང་ད་མ་ད་དེབ་ཐེར་ནང་ན་མར་གནས་ཚུལ་བཏོན་པ་རེད་བ་ཡ། ཡང་སོང་ཙང་གཏམ་སེང་ལགས་ཀྱིས་གསུངས་པ་གནས་ཚུལ་ཡ་ཤེས་པ་དེ་ཧ་གོ་བ་ཡ་བཏོན་པ་དང་ཕྱིར་འཐེན་བྱས་པ་དེ་ཚོ་མཁན་རིན་པོ་ཆེ་གིས་ཕལ་ཆེར་མཁྱེན་ཡོད་ས་མ་རེད་བསམ་གྱི་འདུག་ལ། དེ་འདྲའི་འདི་ད་གང་ལྟར་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཀུན་སློང་དང་དེ་འདྲ་ལ་ང་དོགས་པ་ཟ་ཡ་མེད། ཁོང་རྣམ་པ་ཚོ་མ་མཁན་པོ་རེད། ཡིན་པ་ཡིན་ན་ཡང་མ་འོངས་པ་ན་དེ་འདྲའི་བཀའ་མོལ་གནང་པའི་སྐབས་སུ་དེའི་རིགས་བཀའ་མོལ་དེ་མ་གནང་བ་ཡིན་ན་རེད་བ། ཆོས་ཕྱོགས་ཀྱི་མཛད་སྒོ་ལ་མི་ཁོ་རང་ཚོ་ག་རེ་གནང་བ་ཡིན་ན་ཁོ་རང་ཚོ་ཆོས་ཀྱི་དབུ་ཁྲིད་རེད། ཆབ་སྲིད་དེ་འདྲའི་སྐབས་སུ་ཡང་བཀའ་མོལ་གནང་བའི་སྐབས་སུ་དེ་ག་རེ་ཡིན་དེ་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ག་ཚོད་ད་ཁ་སང་གཏམ་བཤད་དེ་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ནང་བརྡབ་གསིག་ཅིག་ཐེབས་གཙོ་བོ་ད་སྤྱི་ཚོགས་ད་སྤྱི་ཚོགས་རེད། གལ་ཆེ་ཤོས་དེ། མཁན་པོ་གི་འོག་ལ་ཡ་བསྡད་དེ་ངས་ད་གྲྭ་ཚང་སྨད་ན་གྲྭ་ཚང་སྨད་ལ་དགེ་འདུན་པ་སྟོང་ཕྲག་ཁ་ཤས་ཤིག་ཡོད་རེད་བ། གྲྭ་ཚང་བྱས་ཡིན་པ་ཡིན་ན་གྲྭ་ཚང་བྱས་ལ་དགེ་འདུན་པ་སྟོང་ཕྲག་ཁ་ཤས་ཤིག་ཡོད་རེད། དེ་ཡི་ད་དགོན་པ་ནས་ཐོན་ཚར་བའི་ད་གྲྭ་ཟུར་ཡིན་ན་གྲྭ་ལོག་ན་མང་པོ་ཞིག་ཡོད། དེ་གའི་དེ་གའི་ད་དེ་ཚོ་ལ་ག་ཚོད་སེམས་པ་མ་བདེ་བ་བཟོས་ད་དེའི་དགོངས་པ་བཞེས་གལ་ཆེན་པོ་རེད་བ། ད་དེ་མ་གཏོགས་དགོན་པ་དང་འབྲེལ་བ་མེད་མཁན་ཚོ་ཁོ་གནད་འགག་གལ་མེད་དེ་ཡིན་ན་དགོན་པ་ནང་ད་དགོན་པ་ནང་ཡོད་མཁན་ཚོ་སྙིང་རྗེ་ད། ཁ་ནས་སེམས་ནང་བསམ་ན་ཡ་བཤད་ས་མེད་བ། གྲྭ་བ་དཀྱུས་མ་ཅིག་བཤད་པ་ཡིན་ན་ཡང་ཕུད་ཀྱི་ཡིན་ལབ་ཀྱི་རེད་བ། དྲང་པོ་ལབ་འོ་ལ། དགེ་བསྐོས་ཡིན་ན་ད་དགེ་བསྐོས་ཀྱི་ཕུད་རྡོག་ཁུར་བ་རེད། མཁན་པོ་གི་ཕུད་རྡོག་ཁུར་བ་རེད། ད་དགེ་བསྐོས་ཀྱི་ལག་ལེན་ད་ལྟ་མཁན་པོ་གི་ཆོག་མ་བྱེད་རང་བྱེད་རེད། མཁན་པོ་གི་ཆེད་དུ་དགེ་བསྐོས་ཆོག་རྒྱབ་སྐྱོར་མ་བྱེད་རང་འདི་འདི། ད་གྲྭ་མ་གྲྭ་རྐྱང་གི་སེམས་པ་ལ་སྙིང་རྗེ་ད་ལོ་ལྔ་འདི་བར་བསྡད་དགོས་རེད། ཁོ་ཁ་སང་ང་ལ་ལབ་མཁན་དེ་འདྲ་མང་པོ་བྱུང་འབྲེལ་བ་བྱེད་མཁན་ར། ད་ཁོ་ཚོས་ད་མཁན་པོ་ད་ལྟ་འགོ་བཙུགས་ནས་ལོ་གཅིག་མ་འགྲོ་ད་དུང་ལོ་བཞི་འདི་བར་བསྡད་དགོས་རེད། ད་ག་འདྲས་བྱེད་དགོས་རེད་ཟེར་ཞུ་ཨ། ངས་ཁྱེད་རང་ཚོ་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་། གྲྭ་ཚང་མཁན་རིན་པོ་ཆེ་མང་པོ་འདྲ་མི་འདྲ་ཕེབས་ཀྱི་ཡོད་རེད། བྱམས་འཇམ་དབྱངས་ལྟ་བུ་དེ་འདྲ་ཕེབས་ཀྱི་ཡོད་རེད། ཡང་དྲག་པོ་དེ་འདྲ་ཕེབས་ཀྱི་ཡོད་རེད། སོ་སོ་ཡིན་ན་གྲྭ་ཚང་ལོ་20་གདན་ས་ཆེན་པོར་བསྡད་ཚར་རེད། ང་རང་གདན་ས་བསྡད་པའི་སྐབས་སུ་དགེ་བསྐོས་འདྲ་མི་འདྲ་དེ་འདྲ་མཇལ་མྱོང་ཡོད་རེད་བ། དགེ་བསྐོས་ཁ་ཤས་དངོས་གནས་ཡག་པོ་ཞེ་པོ་དེ་འདྲ་མཇལ་མྱོང་ཡོད། ཁ་ཤས་དཔེ་ཁོ་རང་ཁྱད་མཚར་དེ་འདྲ་མཇལ་མྱོང་ཡོད། ཡིན་ནའི་ད་ཁོ་དུས་ཚོད་གང་ཨེ་འདྲས་འགྲོ་བཞག་གི་འདུག་མ་རེད། དེ་འདྲ་རེད། དེ་ཚོ་ཐུགས་སུན་དགོས་མ་རེད། དཔེ་ཆ་ཡག་པོ་ལྟ་ངས་དུ་ཞུས་བཞག་ཡོད་བ། དེ་འགྲོ་གི་རེད་ཞུས་ཡོད། རེད་བདེན་པ་རེད། དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཚང་མ་ལོ་ད་ད་རིང་འདི་ག་ཅིག་མཚམས་བཞག་གི་ཆུ་ཚོད་1་དང་ཡིན་ཡང་ཆུ་སྐར་མ་40་ནང་ལ་ཐག་ཆོད་ཡ་ཡིན། དངོས་གནས་ཁོ་རང་ང་ཚོ་ད་ཅིག་གནད་དོན་སྒང་ལ་མར་ཅིག་བཤད་དགོས་དུས་ཙམ་པ་ལ་སེམས་པ་མ་བཟོད་ནས་མང་པོ་ཞེ་པོ་ཅིག་ད་རྫོགས་ཡ་མེད་རྒྱུ་ཅིག་ཐོན་གྱི་རེད་རོ། དེ་ཡིན་དུས་ཙམ་པ་ལ་ད་ད་རིང་གི་ཨ་ནི་གནད་དོན་འདི་བརྗོད་བྱ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་ཚང་མ་ལོ། བསྟན་འཛིན་ལུང་རྟོགས། ངག་དབང་མཁྱེན་རབ། གཏམ་ཚེ། ཨ་ནུ་དང་བསོད་ནམས་ལགས། ཨ་ནི་དེ་ནང་བཞིན་གྱི་འདི་བ་ལ་བཅར་མ་ཐུབ་པའི་གི་མི་ཁ་ཤས་ཅིག་ཡོད་རོ། རྡོ་རྗེ་ལགས། བསོད་ནམས། ཊོ་རོན་ཊོ། ཚང་མ་ལ་ཨ་ནི་ག་ལ་བ་འདི་ནང་བཞིན་ཚེ་བརྟན་ག་ས་ཚེ་ཆོས་སྒྲོན། ཚེ་བརྟན་ཆོས་སྒྲོན། ཚེ་བརྟན་ཆོས་སྒྲོན། ཚེ་བརྟན་ཆོས་སྒྲོན་དང་ཨ་ནི་འདི་ན་ཚེ་རིང་ལྷ་མོ་དང་ཚང་མ་ཨ་ནི་འདི་བཅར་མ་ཐུབ་པ་དེ་ཚོ་ཚང་མ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཐུགས་རྗེ་ཆེ། ད་རིང་འདི་ལ་བཅར་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནུ་དང་བསོད་ནམས་ལགས་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བོད་རྒྱལ་ལོ། ཨ་ནི་འདི་དང་འབྲེལ་བའི་ཐོག་ནས་འདི་དང་འབྲེལ་བའི་ཐོག་ནས་ད་ངེད་ཀྱིས་འདི་བྱེད་ཀྱིན་ག་ལ་འོ་རེད། མཇུག་སྡོམ་ཅིག་རྒྱག་གིན། མཇུག་སྡོམ་འདི་ག་འདྲས་ཡིན་བྱས་པ་ར་བྱས་ན་ད་ལྟ་དེ་ང་ཚོ་ཚང་མའི་གི་མིང་ག་ལ་དབྱིན་ཇིའི་ཐོག་ནས་ཨ་ནི་བྲིས་ཡོད་རེད། བསྟན་འཛིན་ཡེ་ཤེས། ཨ་ནུ་དང་བསོད་ནམས། ང་ཚོ་ཚང་མ་དབྱིན་ཇིས་བྲིས་ཡོད་རེད། གང་ཡིན་ཟེར་ན་འདིའི་དྲ་རྒྱ་འདིའི་ནང་ལོགས་ལ་བོད་ཡིག་འདི་ཨ་ནི་ངོས་ལེན་བྱེད་ཀྱི་མི་འདུག་འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཡུ་ཊུབ་དང་ག་བ་ལ་གཟིགས་པ་ར་བྱས་ཡིན་ན་ཨ་ནི་མཆན་རྒྱག་པ་ར་བྱས་བོད་ཡིག་གི་མཆན་འདི་ཞེ་དྲག་བཏོན་མེད། དབྱིན་ཇི་གི་མཆན་འདི་མང་ང་བཏོན་ཡོད། གང་ཡིན་ཟེར་ན་དབྱིན་ཇི་མཆན་འདི་ང་ཚོ་ཀློག་ཐུབ་ཀྱི་རེད། ཡུ་ཊུབ་ནང་ལ། ཨ་ནི་བོད་ཡིག་མཆན་འདི་ཚང་མ་གྲུ་བཞི་གྲུ་བཞི་གྲུ་བཞི་འདྲ་བོ་ཆགས་ཀྱི་འདུག་འདི་བྱས་ནས་བོད་ཡིག་མཆན་འདི་ངེད་ཀྱིས་ཨ་ནི་མང་པོ་ཅིག་ཀོ་མེན་མང་པོ་ཅིག་བྲིས་ཤག་ཨ་ནི་འདི་ཚང་མ་ངེད་ཀྱིས་འདི་ག་ལ་ཡར་བཞག་མེད་ཅེས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡང་ཡང་བསྐྱར་འདི་དང་འབྲེལ་བའི་ཐོག་ནས་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་དེ་མི་600་700་ལྷག་ཅིག་གིས་གཟིགས་གནང་བཞུགས་ཤག་ཨ་ནི་འདི་ཡིན་དུས་ཙམ་པ་ལ་མ་འོངས་པ་ལ་ཨ་ནི་ཡང་འདི་དང་འབྲེལ་བའི་ཐོག་ནས་ང་ཚོ་སྤྱི་ཚོགས་ཀྱི་གནད་དོན་དང་ཨ་ནི་མི་མང་ལ་གོ་རྟོགས་སྤེལ་ཡ་དང་འདི་འདྲའི་གི་རིགས་དེ་ཚོ་ཚང་མ་ཨ་ནི་ང་ཚོས་ཡང་བསྐྱར་བཅར་ཆོག་པ་བྱེད་ཟེར་རོ། འོ་འདི་འདྲ་ཞུ་ཡི་ཡིན། ཨ་ནི་གཞུག་ན་བདུན་ཕྲག་རེ་རེའི་ནང་ལོགས་ལ་ཨ་ནི་ང་ཚོ་གནད་དོན་དེ་འདྲ་ཡོད་པ་ར་བྱས་ན་ཨ་ནི་ང་ཚོ་དེ་འདྲ་བྱས་ནས་གནད་དོན་གལ་ཆེན་པོ་ཆགས་པ་ར་བྱས་ན་ང་ཚོ་བདུན་ཕྲག་རེ་རེའི་ནང་ལོགས་ལ་ང་ཚོ་ཚང་མས་ཀྱི་ཉམས་ཞིབ་བྱས་ནས་རོ། ཨ་ནི་དཔང་པོ་དང་བཅས་པ་བྱས་ནས་ང་ཚོ་གི་དེ་མི་མང་གི་མདུན་ལ་བཞག་གིན་ཡིན་རོ། ཨ་ནི་གནད་དོན་མེད་པ་ར་བྱས་ཡིན་ན་ཨ་ནི་ང་ཚོ་དེ་འདྲ་བྱས་ནས་ཕར་རྒྱང་གིན་རྒྱང་གིན་བྱས་ནས་ཨ་ནི་སྤྱི་བཏང་གི་གནད་དོན་ག་བ་ཡིན་པ་ར་བྱས་ཡིན་ན་ཨ་ནི་ང་ཚོའི་གི་གཟའ་ག་རེ་ལ་ཡོང་གི་ཡིན་མིན་དེ་ཉི་མ་གཅིག་གཉིས་སྔོན་ནས་ཨ་ནི་འདི་ནི་མ་བརྡ་འདི་མར་སྤྲད་བཞག་གི་ཡིན་ཞེས་ལན་སྤྲད་བཞག་གི་ཡིན། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། མ་འོངས་པ་མཇལ་ཡོང་།